རྟེན་འབྲེལ་བསྟོད་པ་མུ་མཐུད་ནས་མར་ཞུ་ཡ་ཡིན། ད་ད་གིན་ང་ཚོ་ཁྲིད་མཚམས་དེ་དེ་རེད། ཤོག་གྲངས་63། ཐིག་ཕྲེང་དང་པོ། ད་ཐིག་ཕྲེང་དང་པོ་དེ་ན་འདི་འདུག་བ། རྩ་བར་པང་དུ་བཟུང་བའི་བྱིས་པ་རྣམས་ཟེར་དེ་རེད། ད་རྩ་བ་ཟེར་ཡ་གི་སྒང་དེ་ས་བཅད་བྲིས། དེ་ས་བཅད་དེ་ད་གིན་དོན་ཚན་20། རེད། ས་དེ་ད་གིན་དོན་ཚན་འདི་རེད། ག་རེ་ཟ། 25འི་ནང་གི་གཉིས་པ། ད་དོན་ཚན་25འི་ནང་གི་གཉིས་པ་དེ་ཟུར་ཤོག་ད་ཟུར་ཤོག་ཟུར་ཤོག་གི་ནང་ལོགས་ལ་ཡ་དེ་ཅི་འདུག་བ། གཉིས་པ། རྟེན་འབྱུང་གི་རྒྱུ་མཚན་གཅིག་ཉིད། གང་ཟག་སོ་སོའི་དབང་གིས། འཆིང་གྲོལ་གཉིས་ཀྱི་རྒྱུར་འགྱུར་བ་ནི། འདུག་བ། ད་དང་པོ་ཉིད་ལ་ཡ་ངས་ས་བཅད་དེ་ལ་འགྲེལ་བཤད་རྒྱག་གི་ཡིན། རྟེན་འབྱུང་གི་རྒྱུ་མཚན་གཅིག་ཉིད་ཟེར་དུས། བརྟེན་ནས་བྱུང་བ་རེད་ཟེར་ནས། དཔེར་ན་ང་རང་ཚོ་རྒྱུ་མཚན་བཀོད་ཡོང་དུས། བདག་དང་ཕུང་པོ་ཆོས་ཅན། ཨ་ནི་རང་བཞིན་རང་དབང་གིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ལབ་ན། རྟེན་འབྱུང་རྒྱུ་མཚན་ལ་བཀོད་རེད་བ། ད་རྟེན་འབྱུང་གི་རྒྱུ་མཚན་གཅིག་ཉིད་ཟེར་དེ་དེ་རེད། རྟེན་འབྱུང་ཡིན་པའི་ཕྱིར་ཟེར་དེ་བྱས། གང་ཟག་སོ་སོའི་དབང་གིས་ཟེར་དུས་ཙམ་པ། སྤྱིར་བཏང་གི། བདག་ཆོས་ཅན་རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་དུས། རང་དབང་གིས་མེད་པའི་རྒྱུ་མཚན་ལ་རྟེན་འབྱུང་བཀོད་རེད་བ། དེ་ཡིན་དུས་རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་ཡོང་དུས། རྒྱུ་མཚན་བཀོད་ས་ཀྱི་ཡུལ་དེ་ལ་རང་རྒྱུད་པ་མན་ཆད། ད་རང་རྒྱུད་པ་མན་ཆད་ལྷག་པར་དུ་ཡང་དངོས་སྨྲ་བ། ཆོས་རྣམས་རང་དབང་གིས་ཡོད། རང་བཞིན་གྱིས་ཡོད། རང་ངོས་ནས་ཡོད་བསམ་པའི་བསམ་ཚུལ་ཡོད་བསྡད་མཁན། ཡང་རྟེན་འབྱུང་ཡང་ཁས་ལེན་མཁན་འདི་འདྲའི་གཅིག་ལ། རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ལབ་ན། དེ་རྒྱུ་མཚན་དེ་ཡང་དག་ལ་མ་འགྲོ་བ་བྱས། རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ལབ་ན། རྟེན་འབྱུང་ཡིན་ན་རང་བཞིན་གྱིས་མེད་དགོས་པའི་རྒྱུ་མཚན་མི་འདུག་ད་དུང་ཕྱི་དང་ལོག་ནས་རྟེན་འབྱུང་ཡིན་ཙང་རང་བཞིན་གྱིས་ཡོད་རེད་ལབ་དགོས་པ་དང་། བྱས་ཙང་ཀ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་གིས་རྟེན་འབྱུང་དེ་རང་བཞིན་མེད་པའི་རྒྱུ་མཚན་ལ་མ་འགྲོ་བ། རང་བཞིན་གྱིས་ཡོད་པའི་རྒྱུ་མཚན་ལ་ཡང་འགྲོ་གི་ཡོད་རེད། ད་ཡང་ཕྱི་རོལ་པ་འདི་འདྲས་ལ་ཡང་ཨ་ནི། རང་བཞིན། བདག་ཆོས་ཅན་རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ལབ་དུས་རྟེན་འབྱུང་ཡིན་པ་ཁོ་རང་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། རྟེན་འབྱུང་ཟེར་ཡས་ཀྱི་རྒྱུ་མཚན་དེ། རིགས་གཅིག་ལ་རང་བཞིན་གྱིས་མེད་པའི་རྒྱུ་མཚན་མ་ཡིན་པ། རང་བཞིན་གྱིས་ཡོད་པའི་རྒྱུ་མཚན་ལ་ཡང་ཕྱིན། རང་བཞིན་གྱིས་ཡོད་པའི་རྒྱུ་མཚན་ལ་ཡང་སོང་ནས་རང་བཞིན་གྱིས་ཡོད་པ་ལ་ཡང་ཞེན་ཁོག་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་ཙང་བདག་འཛིན་འདི་ཤུགས་ཆེ་རུ་འགྲོ་གི་ཡོད་རེད། གཅིག་བྱས། ད་རྟགས་ད་ག་རང་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཞེས་པའི་རྟགས་ད་ག་རང་ཨ་ནི་དབུ་མ་ཐལ་འགྱུར་པ་ལ་ཡང་བཀོད་པ་ཡིན་ན། ཨ་ནི་དབུ་མ་ཐལ་འགྱུར་པས་ཀྱི་འོ་རྟེན་འབྱུང་ཡིན་ཙང་རང་བཞིན་གྱིས་མེད་པ་རེད་ལབ་ཡ་འདི་ཨ་ནི་འགྲིག་པ་རེད། ནོར་ཡོད་མ་རེད། ཡང་དག་པ་རེད། དེ་འདྲ་ཡིན་ཙང་། རྟེན་འབྱུང་ཡིན་ཙང་རང་བཞིན་གྱིས་མེད་བསམ་པས་རང་བཞིན་གྱིས་མེད་པ་དེ་ལ་གོམས་འདྲིས་ཆེ་རུ་ཕྱིན་ནས་བདག་འཛིན་སྤངས། འཁོར་བའི་རྩ་བ་སྤངས་ནས་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ། གཉིས་པ། རྟེན་འབྱུང་གི་རྒྱུ་མཚན་གཅིག་ཉིད་གང་ཟག་སོ་སོའི་དབང་གིས་ཟེར་དུས་གང་ཟག་གཉིས། གང་ཟག་གཅིག་དེ་ཨ་ནི་བྱེ་བྲག་སྨྲ་བ་དང་དངོས་སྨྲ་བ་ལ་བཞག་གང་ཟག་གཅིག་དེ་དངོས་སྨྲ་བ་སོགས་ཕྱི་རོལ་པ་ལ་སོགས་ཁོང་ཚོ་བཞག་གང་ཟག་གཅིག་དེ་ཐལ་འགྱུར་བ་ཁོ་རང་། བྱས་ཙང་གང་ཟག་སོ་སོའི་དབང་གིས། འཆིང་གྲོལ་གཉིས་ཀྱི་རྒྱུར་འགྱུར། འཆིང་ཟེར་དུས་འཁོར་བ་ལ་འཆིང་ཡག་གྲོལ་ཟེར་དུས་འཁོར་བ་ལས་གྲོལ་ཡག་དེ་འདྲ་ཡིན་ཙང་རྟེན་འབྱུང་དེ། རྟེན་འབྱུང་དེ་ཨ་ནི་རྒྱུ་མཚན་ལ་བཀོད་ན། ང་རང་ཚོ་རང་སྡེ་དངོས་སྨྲ་བ་དང་ཕྱི་རོལ་མུ་སྟེགས་པ་འདི་ཚོ་ལ་ཨ་ནི་རྟེན་འབྱུང་འདི་འཁོར་བ་འཁོར་ཡག་གི་རྒྱུ་ལ་འགྲོ། ཐལ་འགྱུར་བ་རང་ལ་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་པའི་རྒྱུ་ལ་ཡང་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ གང་ཟག་སོ་སོའི་དབང་གིས་འཆིང་གྲོལ་གཉིས་ཀྱི་རྒྱུར་འགྱུར་བ་ནི། ད་རྩ་བ། ད་ལྟ་ས་བཅད་འདི་སྐྱོར་དགོས་དང་། གང་དུ་བཟུང་བའི་བྱིས་པ་རྣམས་ནས། དྲ་བ་མ་ལུས་གཅོད་པའི་སྒོ་ཞེས་པའི་བར་གསུངས། ད་དེ་པེན་སིལ་དག་སྐྱོན་ཨང་། ད་ལྟ་ང་ཚོ་ཟུར་ཤོག་དེ་བར་དུ་སླེབས་སོང་ད། ད་འདི་རྟེན་འབྲེལ་བསྟོད་པའི་གི་དེ་ཟེར་ཡག་63་གི་དེ། 63་ཐིག་ཕྲེང་དང་པོ། རྩ་བར། གང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱས་པ། དེ་ཉིད་ཁྱེད་ལ་སྤྲོས་པ་ཡིས། དྲ་བ་མ་ལུས་གཅོད་པའི་སྒོ་ཞེས། ད་འདི་ཨ་ལེ་སྔོན་ལ་ང་རང་གི་ཚིག་འགྲེལ་སྔོན་ལ་བརྒྱབ་ན་ཁྱེད་རང་ཚོ་གོ་བདེ་འགྲོ། གང་དུ་བཟུང་བའི་ཟེར་ནས་ད། རྟེན་འབྱུང་དེ་རྒྱུ་མཚན་གང་དུ་བཟུང་བས་ཟེར་བ། རྟེན་འབྱུང་དེ་རྒྱུ་མཚན་གང་དུ་བཟུང་བས། ད་དཔེར་ན། བདག་ཆོས་ཅན། རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་དུས་རྟེན་འབྱུང་དེ་རང་བཞིན་གྱིས་མེད་པའི་རྒྱུ་མཚན་གང་དུ་བཟུང་ཡོང་དུས། དེ་བཟུང་བ་ལ་བརྟེན་ནས་གང་དུ་བཟུང་བས། ད་རྒྱུ་མཚན་བཟུང་མཁན་དེ་ལ་གཉིས། བྱིས་པ་གཅིག་དང་མཁས་པ་གཉིས། བྱིས་པ་དེ་ག་རེ་རེད་ལབ་ན། ཨ་ནི། རྟེན་འབྱུང་ཡིན་ན་རང་བཞིན་གྱིས་མེད་དགོས་ཀྱི་རེད་ཟེར་ནས་བསམ་བློ་བཏང་མ་ཐུབ་མཁན། དཔེ་དེ་ཁོ་རང་གཅིག་གི་རྨོངས་པ། གཅིག་གི་བླུན་པོ། མཁས་པ་ལ་ལྟོས་པའི་བླུན་པོ། དེ་འདྲའི་གི་བྱིས་པ་བླུན་པོ་རྣམས། ད་བྱིས་པ་བླུན་པོ་དེ་གི་ནང་ལ་ཨ་ནི་སུ་ཡོང་གི་ཡོད་རེད་ལབ་པ་ཡིན་ན། རང་སྡེ་བྱས་པ་ཡིན་ན་རང་སྡེ་དངོས་སྨྲ་བ། ཕྱི་རོལ་པ་བྱས་པ་ཡིན་ན་ཕྱི་རོལ་མུ་སྟེགས་པ། འོ་ད་གཉིས་ཡོང་གི་ཡོད་རེད། བྱིས་པ་རྣམས་ཟེར་གི་རྣམས་ནང་ལ་གཉིས་ཡོད་རེད། མཐར་འཛིན་འཆིང་བ་བརྟན་བྱས་པ་ཟེར་དུས། གང་ཟག་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་རྒྱུ་མཚན་བཀོད་དུས། འོ་རྟེན་འབྱུང་ཡིན་ཙང་རང་བཞིན་གྱིས་མེད་པ་མ་རེད་ད། རང་བཞིན་གྱིས་ཡོད་པ་རེད་ལབ་ནས་བརྟེན་ནས་འབྱུང་བ་ཡིན་ཙང་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་གི་འདུག་བ། བྱས་ཙང་ཕ་གི་མཛུབ་གུ་འཛུགས་ས་འདུག་བ། ཕ་གི་མཛུབ་གུ་འཛུགས་ས་ཅིག་ཡོད་ཙང་མཛུབ་གུ་འཛུགས་ས་ཡོད་པའི་རྒྱུ་དང་རྐྱེན་ལ་བརྟེན་ནས། ཨ་ནི་འབྲས་བུ་མཛུབ་གུ་འཛུགས་ས་ཡོད་པ་ཅིག་མཐོང་ཡ་འདུག་བ། ཞིང་ཁ་ནང་ལ་ལྟོས་དང་ལབ་ཡོང་དུས་དངོས་གནས་འདྲ་པོ་ཅིག་ཡོད་རེད་བ། སྟོང་ཉིད་བསམ་བློ་མ་བཏང་ན། འོ་ད་དེ་འདྲས་ཀྱི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་རྒྱུ་མཚན་ལ་བཀོད་ནས་རང་བཞིན་གྱིས་ཡོད་པ་འདི་ལ་ད་དུང་བསམ་བློ་ཤུགས་ཆེན་པོ་སླེབས། དེ་འདྲས་ཀྱི་སླེབས་པའི་རྐྱེན་བྱས་ནས་མཐར་འཛིན་ཟེར་དུས། ཆོས་རྣམས་བརྟེན་ནས་འབྱུང་བ་ཡིན་ཙང་རང་བཞིན་གྱིས་ཡོད་པ་རེད་ཟེར་དུས་རང་བཞིན་གྱིས་ཡོད་པ་དེ་རྟག་མཐའ་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྟག་མཐར་འཛིན་པ། མཐར་འཛིན་ཞེས་པའི་མཐའ་དེ་རང་ངོས་ནས་གྲུབ་པ། རང་ངོས་ནས་གྲུབ་པ་དེ་ཨ་ནི་འཛིན་པ་ཡིན་ཙང་མཐར་འཛིན། རང་ངོས་ནས་གྲུབ་པར་འཛིན་པ་ཡིན་ཙང་མཐར་འཛིན་པ་ཡིན་དུས། དེ་འདྲའི་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་མ་རིག་པ་ཡིན་ཙང་ཨ་ནི་དེའི་དབང་གིས་ཆགས་སྡང་སྐྱེ། ཆགས་སྡང་སྐྱེ་བའི་དབང་གིས་ལས་བསགས། ལས་བསགས་ནས་འཁོར་བར་འཆིང་གི་ཡོད་པ་ཡིན་ཙང་། མཐར་འཛིན། འཆིང་བ། བརྟན་བྱས་པ། བརྟན་བྱས་པ་ཟེར་དུས་བརྟན་པོ་བཟོས་པ། རེད་བ། བརྟེན་ནས་འབྱུང་བ་ཡིན་ཙང་རང་བཞིན་གྱིས་ཡོད་པ་རེད་ལབ་ཡ་གི་བསམ་བློ་དེ་ད་དུང་ང་ཤུགས་ཆེ་རུ་འགྲོ་གི་འདུག་རང་བཞིན་གྱིས་ཡོད་པ་དེ་བསམ་བློ་དེ་བརྟན་པོར་བརྟན་པོར་འགྲོ་གི་འདུག་ལབ་དགོས་རེད་ད། དོན་དག་མདོར་བསྡུས་ན། མཐར་འཛིན་ཟེར་ཡ་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་བཞག་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་འཁོར་བ་ལ་འཆིང་བར་བྱེད་མཁན་ཡིན་ཙང་མཐར་འཛིན་འཆིང་བ་བྱས། དེ་འདྲའི་བདག་འཛིན་ཡིན་མཁན་ཐག་པ་ནང་བཞིན་གྱི་འཆིང་བ་དེ། བརྟན་བྱས་པ་ཟེར་དུས་བརྟན་པོར་བཟོས་པ། བརྟན་པོ་བཟོ་གི་འདུག་ལབ་རེད། སུས། བྱིས་པ་རྣམས། རང་རྟེན་འབྱུང་ཡིན་ཙང་རང་བཞིན་གྱིས་མེད་པ་རེད་ཟེར་ནས་བསམ་བློ་བཏང་མ་ཐུབ་པ། ཕྱི་བཏང་ལོག་ནས་རྟེན་འབྱུང་ཡིན་ཙང་རང་བཞིན་གྱིས་ཡོད་རེད་ཟེར་ནས་བསམ་བློ་འདི་འདྲ་བཏང་མཁན་གྱི་བྱིས་པ་འདི་ཚོ། ཨོ། རང་བཞིན་གྱིས་ཡོད་པར་འཛིན་པའི་འཛིན་པ། བདག་འཛིན། མཐར་འཛིན། མཐར་འཛིན་པའི་འཛིན་པ། དེ་འདྲའི་གི་མཐར་འཛིན་དེ། ཨ་ནི་འཆིང་བ་ཐག་པ་ལྟ་བུ་ལ་དཔེ་སྦྱར་ནས་དེ་འདྲའི་དེ་བརྟན་པོ་བཟོ་གི་འདུག་མཐར་འཛིན་འཆིང་བ་བརྟན་བྱས་པ། ད་ཡང་མཁས་པ་དབུ་མ་ཐལ་འགྱུར་བ་ལྟ་བུ། མཁས་པ་བློ་གྲོས་ཅན། མཁས་པ་བློ་གྲོས་ཅན་འདི་ཚོ་གྲས་འདི་ལ། བདག་ཆོས་ཅན་རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ཟེར་རྒྱུ་མཚན་བཀོད་དུས་འོ་བདེན་པ་རེད། རྟེན་འབྱུང་ཡིན་ཙང་རང་བཞིན་གྱིས་མེད་པ་དངོས་གནས་རེད་བྱས་ནས་དངོས་ཡོད་གནས་ཚུལ་ཤེས་ཡོང་དུས། དེ་ཉིད་ཟེར་དུས་ཙམ་པ། རྒྱུ་མཚན་དེ་ཉིད། རྒྱུ་མཚན་རྟེན་འབྱུང་དེ་ཉིད། ཨ་ནི་རང་བཞིན་མེད་པའི་རྒྱུ་མཚན་ལ་ཏག་ཏག་བཟུང་ཐུབ་མཁན་གྱི་མཁས་པ་བློ་གྲོས་ཅན་ཐལ་འགྱུར་བ་ལྟ་བུ། དེ་ཉིད་མཁས་ལ། ཐལ་འགྱུར་བ་ལྟ་བུ་ལ། དེ་འདྲའི་གི་རྟེན་འབྱུང་གི་རྒྱུ་མཚན་དེ་ཉིད་ག་རེ་ཆགས་ཡོད་རེད་ལབ་ན། སྤྲོས་པ་ཡི་དྲ་བ་མ་ལུས་གཅོད་པའི་སྒོ་རེད་ཟེར་དུས་ཙམ་པ། སྤྲོས་པ་ཟེར་དུས་ད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་སྤྲོས་པ་དང་། དེ་ནས་རྣམ་རྟོག་གི་སྤྲོས་པ་ལ་སོགས་པ་དེ་འདྲའི་གི་སྤྲོས་པ་ཐམས་ཅད། ད་གང་ལྟར་སྐབས་སུ་བབ་པ་གཙོ་བོ་བདེན་འཛིན་གྱི་སྤྲོས་པ། བདེན་འཛིན་གྱི་སྤྲོས་པ་ཡི་དྲ་བ་ཟེར་ཡ་དེ། བདེན་འཛིན་གྱི་སྤྲོས་པ་དེ་ཨ་ནི་ལྕགས་ཀྱི་དྲ་བ་ལ་ཡ་དཔེ་བཀོད་ནས། ལྕགས་དྲ་ནང་བཞིན་ནེཊ། ང་རང་ཚོ་བྱིའུ་བླུག་ས་གི་ལྕགས་དྲ་ཡོད་རེད། འདི་ནང་བཞིན་བདེན་འཛིན་འདི་ལྕགས་ཀྱི་དྲ་བ་ནང་བཞིན་རེད། ཁ་སང་ང་ཚོ་ལམ་གཙོ་ནང་ལ་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་ཡོད་པ། འོ་དེ་དང་གཅིག་པ་རེད། བདེན་འཛིན་སྤྲོས་པ་ཡིས་ཟེར་དུས་སྤྲོས་པ་དེ་བདེན་འཛིན་བྱས། བདེན་འཛིན་དེ་དྲ་བ་ལ་ཡ་དཔེ་བཀོད། སྤྲོས་པ་ཡིས་འབྲེལ་སྒྲ་རེད་བ། སྤྲོས་པ་ཡི་དྲ་བ་ཟེར་དུས་བདེན་འཛིན་གྱི་དྲ་བ། བདེན་འཛིན་གྱི་ནེཊ་དྲ་བ་དེ་བྱས། མ་ལུས་གཅོད་པའི་སྒོ་ཟེར་དུས་དེ་འདྲས་པའི་བདེན་འཛིན་གྱི་སྤྲོས་པའམ་དྲ་བ་དེ། དཔེར་ན་བྲག་འདྲ་པོ་དེ། ཉ་ཟིན་ཡག་གི་བྲག་འདྲ་པོ་ཅིག་ཡོད་ན། ད་འདི་གྲི་གིས་བཅད་ན་ཚང་མ་གཏུབ་འགྲོ་གི་རེད་བ། དེ་ནང་བཞིན་བརྟེན་ནས་འབྱུང་བ་ཡིན་ཙང་རང་བཞིན་གྱིས་མེད་རེད་ཟེར་གྱི་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་རང་བཞིན་མེད་པ་ཤེས་ཡག་གི་ཤེས་རབ་དེ་གིས་བདེན་འཛིན་གྱི་དྲ་བ་དེ་གིས་ཚང་མ་གཅོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། སྤྲོས་པ་ཡི་དྲ་བ་མ་ལུས་གཅོད་པར་བྱེད་པའི་སྒོ་རེད། གཅོད་པར་བྱེད་པའི་གཞི་རེད། གཅོད་པར་བྱེད་མཁན་རེད། ཡང་ན་གོ་རྒྱུ་གཅིག་སྤྲོས་པ་མ་ལུས་གཅོད་མཁན་ངོ་མ་དེ། རྟེན་འབྱུང་སྟོང་པ་ཉིད་རྟོགས་པའི་ཤེས་རབ་བྱས། རྟེན་འབྱུང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེད་པར་བྱེད་པའི་གི་རྒྱུའམ་སྒོ་འདྲ་པོ་དེ། རྟེན་འབྱུང་ཡིན་པའི་ཕྱིར་ཟེར་རྒྱུ་མཚན་བཀོད་ཡ་དེ་ཡིན་ཙང་། རྟེན་འབྱུང་དེ་ཉིད་དྲ་བ་མ་ལུས་གཅོད་པའི་སྒོ་རེད། འོ་འདུག་ཧ་ལས་པ་གསུངས་འདུག་བ། ད་འགྲེལ་བཤད་ཀློག་གི་ད། ངོ་མཚར་སྐྱེ་བའི་གནད་དོན་གང་ཡིན་ཟེར་ན་ཟེར་འདུག་བ། དེ་ག་རེ་བྱས་ནས་གསུངས་རེད་ཟེར་ན། སྒང་དེ་ལ། རྩ་བ་སྒང་དེ་ལ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི་ཟེར་འདུག་བ། བྱས་ཙང་ཡ་མཚན་པ་དང་ངོ་མཚར་སྐྱེ་བ་གཉིས་གཅིག་པ་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གསུངས་པ་དེ་ལ་ཡ་མཚན་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ཡ་གི་ཚོད་དེ་ལ་ད་ལྟ་དེ། ངོ་མཚར་སྐྱེ་བའི་གནད་དོན་གང་ཡིན་ཟེར་ན་ཟེར་དེ་སླེབས་པ་རེད་ད། ངོ་མཚར་སྐྱེ་བའི་གནད་དོན་ཡང་ན་ཡ་མཚན་སྐྱེ་དགོས་པའི་གནད་དོན་གང་ཡིན་ཟེར་ན། རྩ་བ་གོང་མ་རང་གི་ཚིག་རང་བེད་སྤྱོད་བཏང་ན་ཡ་མཚན་སྐྱེ་དགོས་ཡ་གི་གནད་དོན་གང་ཡིན་ཟེར་ན། དོན་གང་ཞིག་བྱིས་པ་མི་ཤེས་པ་རྨོངས་པ་ཚོས་མཐར་འཛིན་གྱི་འཆིང་བ་རྟེན་བྱེད་དུ་དྲངས་པའི་རྒྱུ་མཚན་དེ་ཉིད། རྒྱུ་མཚན་དང་རྟེན་འབྱུང་ཡིན་པའི་ཕྱིར་ལབ་ཡོད་རེད་བ། རྟེན་འབྱུང་ཡིན་པའི་ཕྱིར་ཞེས་པའི་རྒྱུ་མཚན་དེ་ཉིད། མཁས་པ་རྣམས་ཀྱིས་རང་བཞིན་མེད་པར་སྒྲུབ་པའི་རྒྱུ་མཚན་གྱི་མཆོག་ཏུ་གྱུར་པ་ལ་ཁ་བསྒྱུར་ནས། རྣམ་རྟོག་གི་སྤྲོས་པའི་དྲ་བ་རྩ་བ་མ་རིག་པ་གཅོད་པའི་སྒོ་མཐར་ཐུག་པར་བསྟན་པ་འདི་ངོ་མཚར་དུ་གྱུར་པ་རེད་ཅེས་གསུངས་པ་ཡིན། འོ་ད་པེན་སིལ་གྱི་རྟགས་བསྐྱོན་འོང་། བྱས་ཙང་འདི་ཡིན་པ་ཡིན་དུས། བཅོམ་ལྡན་འདས་ཀྱིས་རྟེན་འབྱུང་གསུང་ཡ་དེ་ལ་ཡ་མཚན་བྱེད་དགོས་ཡ། ངོ་མཚར་སྐྱེ་དགོས་ཡ་རྒྱུ་མཚན་དེ། འོ། རྟེན་འབྱུང་དེ་རྒྱུ་མཚན་ལ་བཀོད་ནས་རང་བཞིན་གྱིས་ཡོད་རེད་བསམ་མཁན་དེ་ཚོ་བྱིས་པ་རེད། རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་རང་བཞིན་གྱིས་མེད་རེད་ཟེར་ནས་བསམ་པའི་ཐོག་ནས། ཨ་ནི་སྤྲོས་པ་བདེན་འཛིན་གྱི་སྒོ་ཚང་མ། སྤྲོས་པ་བདེན་འཛིན་གཅོད་པར་བྱེད་མཁན་གྱི་ཨ་ནི་སྒོ་འདྲ་པོ་ཅིག་ཡིན་པ། འོ་དེ་འདྲས་ཅིག་ཤེས་ཐུབ་ཡ་འདུག་དེ་ཡིན་ཙང་རྟེན་འབྱུང་དེ། ཆོས་རྣམས་སྟོང་པ་ཉིད་ཡིན་པར་སྒྲུབ་པར་བྱེད་པའི་རྒྱུ་མཚན་མཐར་ཐུག་ཅིག་རེད། དེ་འདྲས་གསུངས་པ་དེ་དཔེ་རེད་ད། ཡ་མཚན་ཟེར་དེ་རེད་ད། འོ་ད་དེར་གྱུར་པ་རེད་ཅེས་གསུངས་པ་ཡིན། ད་གཞི་ནས་འདི་འོག་ཏུ་འགྲེལ་བཤད་འདི་བར་དུ་པེན་སིལ་རྟགས་བསྐྱོན་ཡིན་པ། ད་འོག་དེ། ཆོས་རྣམས་རང་བཞིན་མེད་ཟེར་བ་དེ་གང་འདྲ་ཞིག་ཡིན་ནམ་ཞེ་ན། ད་དེ་ལ་ཚོན་ཁྲ་ཅིག་བསྐྱོན་ཨ། ད་ད་རིང་ཡང་ང་རང་ཚོ་དེ་ཕེབས་མཁན་དང་དྲ་རྒྱ་བརྒྱུད་ནས་གཞུང་མང་གཟིགས་མཁན་ཚོ་གིས་དོ་སྣང་སྤྲད་དགོས་དེ་རེད། བྱས་ཙང་། ཆོས་རྣམས་རང་བཞིན་གྱིས་མེད། རང་བཞིན་གྱིས་མེད་ལབ་ཡ་འདི་མེད་པ་དང་གཅིག་པ་རེད་པས། དཔེར་ན་བུམ་པ་རང་བཞིན་གྱིས་མེད་ཟེར་དུས་བུམ་པ་མེད་པ། གཟུགས་རང་བཞིན་གྱིས་མེད་ཟེར་དུས་གཟུགས་མེད་པ་དེ་འདྲ་རེད་པས། རང་བཞིན་མེད་པའི་དོན་ག་རེ་རེད་ཟེར། ད་འདི་གསལ་བཤད་ཡོང་དགོས་རེད། ཆོས་རྣམས་རང་བཞིན་གྱིས་མེད་ཟེར་བ་དེ་ག་འདྲ་ཞིག་ཡིན་ནམ་ཞེ་ན། ཕན་གནོད་དངོས་སུ་འདྲེན་གྱི་ཡོད། ངོ་བོ་ཉིད་ཀྱིས་མེད་ན་ཕན་གནོད་འདྲེན་མི་ཤེས། ད་དཔེར་ན་ང་རང་ཚོ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་དངོས་སྨྲ་བ་མང་ཆེ་བ། ཆོས་རྣམས་ངོ་བོ་ཉིད་ཀྱིས་མེད་ལབ་ན་ཨ་ནི་མེད་པ་རང་ཆགས་རེད། ཕན་གནོད་ངོ་བོ་ཉིད་ཀྱིས་མེད་ན་ཕན་གནོད་ཁོ་རང་ཡོད་མ་རེད་ཟེར་དེ་འདྲའི་བསམ་བློ་འཁོར་དགོས་རེད། དེ་ཡིན་དུས་ངོ་བོ་ཉིད་ཀྱིས་མེད་ན་ཕན་གནོད་འདྲེན་མི་ཤེས། ཤིང་ལ་ས་སྣུམ་བླུགས་ན་མེ་འབར་བ་དང་། ད་དེ་ཚོ་ང་ཚོ་མིག་གིས་མཐོང་གི་འདུག་བ། ཤིང་ལ་ས་སྣུམ་བླུགས་ན་མེ་འབར་གི་ཡོད་ཙང་། ཤིང་དང་ས་སྣུམ་ངོ་བོ་ཉིད་ཀྱིས་ཡོད་རེད། རང་བཞིན་གྱིས་ཡོད་རེད་ཟེར་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་དེ་ཚོ་གིས་བསམ་བློ་དེ་འདྲའི་འཁོར་དགོས་པ་རེད། ཤིང་ལ་ས་སྣུམ་བླུགས་ན་མེ་འབར་བ་དང་། མེ་ལ་ལག་པ་འཆང་ན་མེས་ཚིག་པར་འགྱུར། དེ་འདྲ་ཡིན་པ་ཡིན་དུས་མེ་ཟེར་མཁན་དེ་བློ་རྟོག་པས་ཕར་བཏགས་ཙམ་རེད་མི་འདུག་བ། མེ་དེ་བློ་ཡིས་བཏགས་པ་ཙམ་མ་ཡིན་པར། མཛུབ་མོ་འཛུགས་ས་ཞིག་འདུག་མེ་ལབ་དུས་མཛུབ་མོ་འཛུགས་ས་ཞིག་འདུག་བ། དེ་ཡིན་ཙང་རང་བཞིན་གྱིས་ཡོད་པའི་རྟགས་རེད། འཛུགས་ས་ཞིག་འདུག་དེ་རྣམས་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་རེད་ཟེར་བ་སོགས། རྟེན་འབྱུང་རྒྱུ་མཚན་ལ་བཀོད་ཡོང་དུས་དེ་རྣམས་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་རེད་ཟེར་བ་སོགས་རྒྱུ་མཚན་དུ་བྱས་ནས་རང་བཞིན་གྱིས་ཡོད་པར་སྒྲུབ། བྱས་ཙང་ཀ་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཀྱིས་མེ་ཆོས་ཅན། ཨ་ནི་རང་བཞིན་གྱིས་ཡོད་དེ། འོ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པའི་ཕྱིར། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་ཕྱིར་ཟེར་ནས། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་ཙང་རང་བཞིན་གྱིས་ཡོད་རེད་ཟེར་ནས་རྒྱུ་མཚན་ལ་བཀོད་དགོས་པ་རེད། ད་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་ཙང་རང་བཞིན་གྱིས་ཡོད་རེད་ཟེར་གྱི་རྒྱུ་མཚན་བཀོད་ཡ་དེ་དབུ་མ་ཐལ་འགྱུར་བས་ཀྱིས་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་ཙང་རྟེན་འབྱུང་ཡིན་ཙང་རང་བཞིན་གྱིས་མེད་པ་རེད་ད་ཟེར་ཕར་འཁྱེར་འགྲོ་དགོས་པ་རེད། རྒྱུ་མཚན་དེ་དེ་ཡིན་དུས་དེ། རྒྱུ་མཚན་དུ་བྱས་ནས་རང་བཞིན་ཡོད་པར་སྒྲུབ་པའི་སྒྲུབ་བྱེད་དེ་ཟེར་དུས་སྒྲུབ་བྱེད་འམ་རྒྱུ་མཚན་རྟེན་འབྱུང་དེ། མཁས་པ་དབུ་མ་པས་རྒྱུ་རྐྱེན་ལ་ལྟོས་པ་ཡིན་དུས་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་ལྟོས་ནས་གྲུབ་པ་ཅིག་ཡིན་པ་སོང་ཙང་རང་དབང་དང་བྲལ་བ་དང་། རང་དབང་གིས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད་ཟེར་ལབ་ཀྱི་རེད། འབྲས་བུ་རྒྱུ་ལ་བརྟེན་ནས་སྐྱེས་པ་དེ་ཉིད་རང་བཞིན་མེད་པར་སྒྲུབ་པའི་སྒྲུབ་བྱེད་དུ་དྲངས། དཔེ་ཁྱད་མཚར་འདུག་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཀྱིས་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་དེ་རང་བཞིན་གྱིས་ཡོད་པའི་གི་རྒྱུ་མཚན་ལ་དྲངས། དབུ་མ་ཐལ་འགྱུར་བས་ཀྱིས་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་གི་རྒྱུ་མཚན་དེ་རང་བཞིན་གྱིས་མེད་པའི་རྒྱུ་མཚན་ལ་ཚུར་དྲངས་དགོས་པ་རེད། བྱས་ཙང་ཀ་ཁྱད་པར་འདི་འདྲ་འགྲོ་ད། མེད་པར་སྒྲུབ་པའི་སྒྲུབ་བྱེད་དུ་དྲངས་པ་ཡིན་པས། ངོ་མཚར་སྐྱེད་པའི་གནས་སོ་ཞེས་གསུངས། བྱས་ཙང་འདི་འདྲ་གི་ཐོག་ནས་ཡ་མཚན་པ་རེད། ཨོ་ཡ། དེ་པེན་སིལ་གྱི་རྟགས་སྐྱོན། ད་དེ་ནས་རྩ་བ་ཟེར་དེ་ལ་ཡང་ས་བཅད་བྲིས་ཡ། ད་འདི་ས་བཅད་དེ་གསུམ་པ་རེད། ད་གསུམ་པ། བསྟན་པ་རྣམ་དག་གཞན་དུ་མ་མཐོང་བས། སྟོན་པ་རྣམ་དག་ཁྱོད་ཉིད་ལ་ཕྱག་བྱ་བ་ནི་གསུངས། ད་ངས་ས་བཅད་ལ་འགྲེལ་བཤད་རྒྱག་གི་ཡིན་ད། ཡག་པོ་དོ་སྣང་སྤྲད་ཨ། བསྟན་པ་རྣམ་དག་གཞན་དུ་མ་མཐོང་བས་ལབ་འདུག་བ། དེ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཨ་ནི་བསྟན་པ་དེ། ལུང་གི་བསྟན་པ་དེ། བསྟན་པ་རྣམ་དག་རེད། དེ་འདྲའི་གི་ལུང་གི་བསྟན་པ་རྣམ་པར་དག་པ་དེ་ཕྱི་རོལ་པ་ལ་ཡོད་མ་རེད། དེ་ཡིན་ཙང་བསྟན་པ་རྣམ་དག་གཞན་དུ་མ་མཐོང་། ཕྱི་རོལ་པ་སོགས་ལ་ཡོད་མ་རེད། མ་མཐོང་བས། དེ་འདྲ་ཡིན་ཙང་དེ་འདྲའི་གི་ལུང་གི་བསྟན་པ་རྣམ་དག་གསུང་མཁན་གྱི་སྟོན་པ་དེ་སྟོན་པ་རྣམ་དག་རེད། དེ་འདྲ་ཡིན་པ་ཡིན་དུས་སྟོན་པ་རྣམ་དག་དེ་ཕྱི་རོལ་པ་ལ་ཡོད་མ་རེད། ཕྱི་རོལ་པའི་གི་སྟོན་པ་དེ་ཡང་སྟོན་པ་རྣམ་པར་མ་དག་པ་སྐྱོན་ཅན། ཕྱི་རོལ་པའི་གི་བསྟན་པ་དེ་ཡང་བསྟན་པ་སྐྱོན་ཅན་རེད། འོ་ད་འདི་གསུངས་ཡོད། གསུམ་པ། བསྟན་པ་རྣམ་དག་གཞན་དུ་མ་མཐོང་བས། སྟོན་པ་རྣམ་དག་ཁྱོད་ཉིད་ཞེས་པ་འདི། ཉིད་འདི་གི་ག་རེ་བཙལ་རེད། སངས་རྒྱས་བཅོམ་ལྡན་འདས་མ་གཏོགས་པའི་ཕྱི་རོལ་པའི་གི་སྟོན་པ་དེ་ཚོ་སྟོན་པ་རྣམ་དག་རེད་མི་འདུག་ཟེར་གྱི་འདྲ་ཞིག་ཁྱོད་ཉིད་ལ་ཕྱག་བྱ་བ་ནི། བསྟན་དེ་གཞན་དུ་མ་མཐོང་བས་ནས། སྟོན་པ་དེ་ལ་བདག་ཕྱག་འཚལ་ཞེས་པའི་བར་གསུངས། ཤོ་ལོ་ཀ་གཉིས་ཡོད་རེད། ད་དེ་འགྲེལ་བཤད་རྒྱག་གི་ཡིན་ད། ཤོག་གུ་64་གཟིགས་ཨ། རྩ་བར། བསྟན་དེ་གཞན་དུ་མ་མཐོང་བས། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཝ་ཀྱ་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག་དེ་འདྲའི་སྙན་པོ་གསུངས་འདུག་ བརྟེན་ཏེ་ཟེར་དུས་དེ་འདྲའི་གི་རྟེན་འབྱུང་གི། རྟེན་འབྱུང་བརྟེན་པའི་ཨ་ནི་ཆོས་འདི། སངས་རྒྱས་ཀྱི་བསྟན་པ་འདི་བརྟེན་ཏེ། གཞན་དུ་མ་མཐོང་བས་ཟེར་དུས་གཞན་ཕྱི་རོལ་པ། ཧིན་དུ་ཡེ་ཤུ་ཁ་ཆེ་ལ་སོགས་པའི་ཕྱི་རོལ་པ་ལ་དེ་འདྲའི་གི་བསྟན་པ་དེ་མཐོང་གི་མི་འདུག་བརྟེན་ཏེ་གཞན་དུ་མ་མཐོང་བས། སྟོན་པ་ཞེས་བྱ་ཁྱོད་ཉིད་དེ། དེ་འདྲ་ཡིན་པ་ཡིན་ཙང་། བསྟན་པ་དེ་གསུང་མཁན་གྱི་བདག་ཅག་གི་སྟོན་པ་ཁྱོད་རང་ཡིན་ན་ཡང་ཨ་ནི་བའི་སྟོན་པ་ཡང་དག་པ་སྟོན་པ་མཚན་ཉིད་པ་རེད་ཤག་སྟོན་པ་ཞེས་བྱ་བ་དེ་ཁྱོད་ཉིད་ཁྱོད་རང་རྐྱང་རྐྱང་རེད། སངས་རྒྱས་ཁྱེད་ལས་གཞན་པའི་ཨ་ནི་ཕྱི་རོལ་པ་ལ་སྟོན་པ་ཡང་དག་པ་མི་འདུག་སྟོན་པ་ཞེས་བྱ་ཁྱོད་ཉིད་དེ། འོ་ན་ཕྱི་རོལ་པ་གི་དཔེ་ཐོ་ཁོ་རང་དཔེར་ན་ང་ཚོ་ནང་པའི་ཁ་ས་གྲུབ་མཐའ་དེ་ཚོ་སློབ་སྦྱོང་བྱེད་ཡོང་དུས་ཨ་ནི་ཕྱི་རོལ་པའི་གི་གྲུབ་མཐའ་སྤྱིར་བཏང་ད་མཐའ་ཡོད་མ་རེད། སྡོམ་རྒྱག་ན་11་ཡོད་རེད། རྟགས་མ་གཅིག་དང་ཆད་མ་11་འདོད་བྱས་ནས་ཨ་ནི། ཁ་ས་ཆད་མ་གཅིག་དང་རྟགས་མ་11་འདོད་ཟེར་ཏེ་12་ཡོད་རེད། དེ་འདྲའི་གི་གྲུབ་མཐའ་ཕྱིན་ཅི་ལོག་གི་གྲུབ་མཐའ་12་འགྲེལ་བཤད་སྐྱོན་མཁན་གྱི་སྟོན་པ་12་ཡོད་རེད། དེ་འདྲའི་གི་སྟོན་པ་12་འདི་ཚོ་གྲས་འདི་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་སྟོན་པ་ཟེར་ནས་མིང་བཏགས་ཀྱི་འདུག་བ། ཁོ་ཚོ་སྟོན་པ་མ་རེད་པས། ཁོ་ཚོ་པའི་སྟོན་པ་ཁོ་ཚོ་ལ་སྟོན་པའི་མིང་བཏགས་ཡོད་ཙང་ཁོ་ཚོ་ཡང་སྟོན་པར་ཆགས། སྟོན་པ་དངོས་གནས་ཀྱི་ཆགས་ཀྱི་རེད་བ་ལབ་ན། དེ་བ་ཀེ་ལ་ནི་སེང་གེ་བཞིན་རེད་ལབ་རེད། བ་ཀེ་ཟེར་དེ་བ་མོ། བྱས་ཙང་བ་མོ་དེ་སེང་གེ་མ་རེད་བ། བ་མོ་དེ་སེང་གེ་མ་རེད་དེ་བ་མོ་ལ་ཡ་སེང་གེ་མིང་བཏགས་པ་ཡིན་ན་ཨ་ནི་སྐྱག་རྫུན་རེད་བ། བྱས་ཙང་བ་ཀེ་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག་བྱས་ཙང་མུ་སྟེགས་པའི་གི་མུ་སྟེགས་ཅན་མུ་སྟེགས་པ་ཡིན་མཁན་གྱི་སྟོན་པ་འདི་ཚོ་གྲས་དེ་ལ། མུ་སྟེགས་པ་ཡིན་མཁན་གྱི་སྟོན་པའི་མིང་འཁྱེར་མཁན་གྱི་འདི་ཚོ་གྲས་དེ་ལ། སྟོན་པ་ཟེར་ནས་མིང་བཏགས་ཡག་དེ། ཨ་ནི་བ་མོ་ལ་ཡ་སེང་གེ་མིང་བཏགས་ཡག་དེ་གཅམ་བུའི་ཚིག་ཡིན་པ་ནང་བཞིན་རེད། གཅམ་བུའི་ཚིག་ཞེས་པ་དེ་ག་རེ་རེད། ཨ་ནི་གཅམ་བུའི་ཚིག་ཞེས་པ་དེ། ཨ་ནི་ཚིག་ཨ་ནི་བའི་ག་ཚོད་རེད། རྫུན་མ། དེ་ནི་གཅིག་གི་བཅོས་པའི་ཚིག་བཅོས་པའི་ཚིག་ཟེར་དུས་མ་ཡིན་པ་ལ་རེད་བྱས་ནས་བཟོ་བཞག་པའི་ཚིག་ཅིག་ཡོད་རེད་བ། དེ་ལ་བཅོས་པའི་ཚིག་བྱས་ཙང་གཅམ་བུའི་ཚིག་དང་བཅོས་པའི་ཚིག་གཉིས་གཅིག་པ་རེད། བྱས་ཙང་ཀ་དངོས་གནས་དྲང་གནས་བྱས་ན་ཕྱི་རོལ་པའི་གི་སྟོན་པ་དེ་ཚོ་སྟོན་པ་ཡང་དག་པ་མ་རེད། ཁོ་རང་ཚོ་གི་སྟོན་པ་ཟེར་ལབ་བཞག་ཡ་དེ་ཚིག་དེ་སྟོན་པ་ཞེས་པའི་ཚིག་བརྗོད་བཞག་པའི་ཚིག་དེ་བཅོས་པའི་ཚིག་གཅམ་བུའི་ཚིག་ཚིག་རྫུན་མ་རེད། ཡང་དག་པ་མ་རེད། བདེན་པ་མ་རེད། ཧ་གོ་སོང་བ། བ་ཀེ་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག་བྱས། ད་འདིར་འགྲེལ་བཤད་སྐྱོན་ཀློག་ན། ཟབ་མོ་རྟེན་འབྱུང་གི་ཆོས་འདི་ལྟ་བུ་སྟོན་པ་གཞན་གྱི་གཞུང་དུ་མ་མཐོང་བས་ན། ཁྱོད་ནི་ཟེར་དུས་བདག་ཅག་སྟོན་པ་ཁྱོད་ནི་སྟོན་པ་བླ་ན་མེད་པ་ཡིན་ཞིང་། སྟོན་པ་གཞན་རྣམས་ཟེར་དུས་མུ་སྟེགས་པའི་གི་སྟོན་པ་12་ཡོད་རེད། དེ་འདྲའི་གི་སྟོན་པ་གཞན་རྣམས་ནི་ཁྱེད་ལ་ལྟོས་ན་ཟེར་དུས་བདག་ཅག་སྟོན་པ་ཁྱོད་རང་ལ་ལྟོས་པ་ཡིན་ན། ཁོང་ཚོ་བྲིས་ཀྱི་དེ་ག་རེ་ལབ་ན་བ་ཀེ་ལ་བ་མོ་ལ་སེམས་ཅན་དུད་འགྲོ་བ་མོ་ལ་ཡ་སེང་གེའི་མིང་བཏགས་པ་དེ་རེད་གསུངས། འོ་ད་དེ་རེད། བྱས་ཙང་ད་དེ་ལ་ཡ་རྟགས་ཅིག་བསྐྱོན་ནས་ངས་ཆགས་སྡང་གི་ཐོག་ནས་ཞུ་གི་མིན། ད་ཁོ་ཆོས་ཉན་བསྡད་མཁན་མང་པོ་ཡོད་ཙང་དངོས་ཡོད་གནས་ཚུལ་སྐད་ཆ་བཤད་པ་ཡིན་ན། ཕྱི་རོལ་པའི་གི་ཆོས་དེ་ཆོས་ཡང་དག་པ་ཆགས་ཀྱི་ཡོད་མ་རེད། ཨ་ནི་ཕྱི་རོལ་པའི་གི་བསྟན་པའི་ལྟ་བ་དེ་ལྟ་བ་ཡང་དག་ཆགས་ཀྱི་ཡོད་མ་རེད། སྒོམ་པ་དེ་སྒོམ་པ་ཡང་དག་ཆགས་ཀྱི་ཡོད་མ་རེད། སྤྱོད་པ་སྤྱོད་པ་ཡང་དག་ཆགས་ཀྱི་ཡོད་མ་རེད། དེ་མེད་ཙང་ཕྱི་རོལ་པའི་གི་ལྟ་སྒོམ་སྤྱོད་གསུམ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་ལས་ཐར་པའི་ཐར་པ་ཟེར་མཁན་ཅིག་ཐོབ་ཐུབ་ཡ་ཡོད་མ་རེད། དེ་མེད་ཙང་ཐར་པ་སྟོན་ཐུབ་ཡ་གི་ལམ་ཁོ་རང་ཕྱི་རོལ་པའི་ཆོས་ལ་མེད་དུས་ལམ་ཕྱི་རོལ་པའི་ཆོས་བཤད་མཁན་གྱི་སྟོན་པ་འདི་ཚོ་ཡང་སྡུག་བསྔལ་ལས་ཐར་པའི་ཐབས་ལམ་སྟོན་ཐུབ་མཁན་གྱི་སྟོན་པ་ཅིག་ཆགས་ཀྱི་ཡོད་མ་རེད། ད་དུང་འཁོར་བ་ལ་སྐྱེ་ཡག་གི་ཐབས་ལམ་སྟོན་མཁན་གྱི་སྟོན་པ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་ཙང་ནང་པའི་གི་སྐྱབས་འགྲོ་ལེན་ཚར་བའི་གཞུག་གུ་ལ་སྐྱབས་འགྲོ་རྒྱུད་ལ་སྐྱེས་ཚར་དུས་ཨ་ནི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས། ཨ་ནི་སྟོན་པ་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་ཨ་ནི་ཕྱི་རོལ་འཇིག་རྟེན་པའི་གི་ལྷ་རྣམས་ལ་སྐྱབས་སུ་འགྲོ་ཆོག་གི་མ་རེད། མ་འགྲོ་ལབ་ཡའི་རྒྱུ་མཚན་དེ་དེ་རེད་ད། ཧ་གོ་སོང་བ། བྱས་ཙང་དེ་ཡིན་དུས་བ་ཀེ་ལ་སེང་གེ་བཞིན་ཆགས་ཀྱི་ཡོད་པ་ཡིན་དུས་ སྟོན་པ་ཡང་དག་པ་མ་རེད། དེ་ལ་ཡང་སྟོན་པ་ཡང་དག་པ་ཡིན་བསམ་ནས་ཞེ་པོ་ཅིག་གི་དད་པ་བྱས་མཆོད་པ་ཕུལ་བྱས་ནས་དམིགས་ཡུལ་འགྲུབ་ཡ་ག་ཡོད་མ་རེད་པ། འོ་ད་དེ་ཕྱིར། ད་དེ་ནས་འདི་ཞུ་གི་དེ་ལ། ཨེ་མ་སྟོན་པ་ཨེ་མ་ཁྱོད། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ད་འོ་ན་བདག་ཅག་གི་སྟོན་པ་དེ་ག་འདྲ་རེད་ཟེར་ན། ད་འདི་འགྲེལ་བཤད་ནང་ལ་གསལ་པོ་འདུག་ཚིག་འགྲེལ་ཀློག་བཞག་ན། ཐར་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་ཆ་ནས་བདག་ཅག་གི་སྟོན་པ་དེ་སྟོན་པ་དངོས་གནས་རེད། སྟོན་པ་དང་། སྲིད་ཞིའི་འཇིགས་པ་ཐམས་ཅད་ལས་སྐྱོབ་པར་བྱེད་པའི་སྐྱབས་ཡིན་པའི་ཆ་ནས་ཨེ་མའོ་སྐྱབས་རེད། ཨེ་མའོ་དེ་ཞོག་དང་པོ་ཉིད་ལ་ཨེ་མའོ་ཞེས་པ་དེ་ངོ་མཚར་གྱི་དོན་རེད། སོང་ང་ངོ་མཚར་བའི་ཚིག་ཧ་ལས་པའི་ཚིག་རེད་ད། དཔེ་རེད་ད་ཟེར་བརྗོད་རང་ང་ཚོ་བདག་ཅག་གི་སྟོན་པ་དེ་དཔེ་རེད་ད་ཟེར་གྱི་ཚིག་དེ་ཁ་ནས་དཔེ་རེད་ད་ལབ་པའི་དེ་ཡི་གེ་ལ་མར་བྲིས་ན་ཨེ་མའོ་ཟེར་བ་རེད་ད། རེད་སོང་ང་། ཨེ་མའོ་ཟེར་དུས་ཙམ་པ། དཔེ་རེད། ཧ་ལས་པ་རེད་ད་ཟེར། བྱས་ཙང་ཀ་བདག་ཅག་གི་སྟོན་པ་དེ་ཨ་ནི་ཧ་ལས་པའི་གི་སྟོན་པ་རེད་ཟེར་དེ་ཨེ་མའོ་སྟོན་པ། ཨེ་མའོ་སྐྱབས་ཟེར་དུས་ཧ་ལས་པའི་སྐྱབས་རེད་ཟེར་དེ་ཨེ་མའོ་སྐྱབས། ཨེ་མའོ་མ་མཆོག་ད། ད་ལྟ་དེ་སླེབས་སོང་ང་འགྲེལ་པ། དངོས་པོའི་གནས་ལུགས་ཇི་ལྟ་བ་བཞིན་གསུངས་པས་སྨྲ་བ་ཟླ་མེད་པའམ་སྨྲ་བ་མཆོག་ཏུ་གྱུར་པ། སེམས་ཅན་སྡུག་བསྔལ་གྱིས་ཉམ་ཐག་པ་རྣམས་ཀྱི་སྐྱབས་དང་མགོན་དང་རེ་ས་དེ་ཡང་ཁྱོད་ཉིད་ཁོ་ན་ཡིན་ཞེས་གསུངས། དེ་རེད་ད། བདག་ཅག་གི་སྟོན་པ་དེ་ཨེ་མའོ་སྟོན་པ་ཡང་རེད། ཨེ་མའོ་སྐྱབས་ཡང་རེད། ཨེ་མའོ་མ་མཆོག་ཡང་རེད། ཨེ་མའོ་མགོན་ཡང་རེད་ཟེར་ནས་དེ་བྲིས་སོང་། དེ་འདྲ་ཡིན་པ་ཡིན་དུས་ད་མདོར་བསྡུས་ན་རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི་སྟོན་པ་དེ་ལ་བདག་ཕྱག་འཚལ། དེ་ལྟ་བུའི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཕྱིན་ཅི་མ་ལོག་པར་སྟོན་པ་དེ་ལ་བདག་གིས་སྙིང་ཐག་པ་ནས་ངོ་མཚར་དང་དད་པ་ལྷག་པར་འཕེལ་ཞིང་སྟོན་པ་དེ་ཡི་ཞབས་ལ་ཕྱག་འཚལ་ལོ་ཞེས་གསུངས་བྱས། ད་འདི་བར་དུ་འགྲིག་སོང་ཨ། འོ་ད་དེ་ལས་རེད། ད་དེ་རྒྱབ་ལོགས་དེ་ཟེར་ཡ་66། ཐིག་ཕྲེང་དང་པོ་དེ། རྩ་བར་ཟེར་ཏེ་ད་དེ་ལ་ས་ཅིག་བྲིས། ས། ས་ཅིག་བྲིས་ན། ད་ས་བཅད་རེད། ད་ས་བཅད་འདི་ག་རེ་རེད་ཟེར་ན། ས་བཅད་བཞི་པ། སྟོང་རྟེན་འབྱུང་གཉིས་འགལ་འདུར་མཐོང་བའི་སྐྱོན་བསྟན་པ་ནི་དེ་རེད། བྱས་ཙང་ད་ས་བཅད་འདི་ལ་འགྲེལ་བཤད་རྒྱག་གི་ཡིན་ད། འགའ་ཤས་ཀྱིས་རང་བཞིན་གྱིས་སྟོང་པ་རེད། སྟོང་པ་རེད་ལབ་ན་རྟེན་འབྱུང་མ་རེད་ད། རྟེན་འབྱུང་རེད་ལབ་ན་སྟོང་པ་མ་རེད་ད། སྟོང་པ་དང་རྟེན་འབྱུང་གཉིས་པའི་འགལ་བ། སྟོང་པ་ཡིན་ན་རྟེན་འབྱུང་མ་ཡིན་དགོས། རྟེན་འབྱུང་ཡིན་ན་སྟོང་པ་མ་ཡིན་དགོས་ལབ་དུས་ཁོ་གཉིས་འགལ་འདུ་བཟུང་བསྡད་ཀྱི་ཡོད་རེད་བ། བྱས་ཙང་འགལ་འདུ་བཟུང་བ་འདི་སྐྱོན་ཆེན་པོ་རེད་ལབ་ད། སྟོང་རྟེན་འབྱུང་གཉིས་འགལ་འདུར་མཐོང་བའི་སྐྱོན་བསྟན་པ་ནི། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ་ནས་ཇི་ལྟར་ཁོང་དུ་ཆུད་པར་ནུས་ཞེས་པའི་བར་གསུངས་སོ། ཤོ་ལོ་ཀ་གཉིས་ཡོད་རེད། ད་འདི་ཅིག་མར་ཞུས་ན། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་བ། ངས་ཚིག་འགྲེལ་བཤད་རྒྱག་རྒྱག་བྱེད་ཀྱིན་ད། ཕན་མཛད་ཟེར་དུས་འགྲོ་བ་སེམས་ཅན་རྣམས་ལ་ཕན་པར་མཛད་མཁན་གྱི། ཁྱོད་ཀྱིས་ཟེར་དུས་སྟོན་པ་ཁྱོད་ཀྱིས། བདག་ཅག་གི་སྟོན་པ་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ། སྨན་པའི་སླད་དུ་ལབ་པ་དང་ཕན་པའི་སླད་དུ་ལབ་པ་གཉིས་གཅིག་པ་རེད། ང་རང་ཚོ་ད་ལྟ་ནད་ན་ཚ་དེ་འདྲའི་ན་དུས་ཙམ་པ་ཟ་ཡག་དེ་ལ་སྨན་ཟེར་མིང་བཏགས་ཀྱི་འདུག་བ། བྱས་ཙང་སྨན་ཟེར་མིང་བཏགས་ཡག་དེ་ཕན་པའི་ལས་བྱས་པའི་ཆ་ནས་མིང་དེ་བཏགས་རེད། སྨན་ཟེར་ནས། རེད་སོང་ང་། བྱས་འདི་ཡིན་དུས་སྨན་པ་ལབ་པ་དང་ཕན་པ་ལབ་པ་གཉིས་གཅིག་པ་རེད། སྨན་པའི་སླད་དུ་ཟེར་དུས་ཕན་པའི་ཆེད་དུ་བཀའ་སྩལ་བ། ག་རེ་བཀའ་སྩལ་རེད་ཟེར་ན། བསྟན་པའི་སྙིང་པོ་སྟོང་པ་ཉིད། བསྟན་པའི་སྙིང་པོ་ག་རེ་རེད་ལབ་ན་སྟོང་པ་ཉིད་རེད། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་སྟོང་པ་ཉིད་དེ་བསྟན་པའི་སྙིང་པོ་རེད། དེ་འདྲའི་བསྟན་པའི་སྙིང་པོ་སྟོང་པ་ཉིད་དེ་ངེས་པའི་རྒྱུ་མཚན་ཟེར་དུས་རྟོགས་པར་བྱེད་པའི་རྒྱུ་མཚན། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ཧ་གོ་ཡ་ལ་ཧ་གོ་བར་བྱེད་མཁན་གྱི་རྒྱུ་མཚན་ཅིག་དགོས་རེད་པ་ད། བྱས་ཙང་འདི་ཡིན་དུས་སྟོང་པ་ཉིད་ངེས་པའི་རྒྱུ་མཚན་ཟེར་དུས་སྟོང་པ་ཉིད་ཤེས་པར་བྱེད་ཡ་གི་རྒྱུ་མཚན། ཟླ་མེད་པ་ཟེར་དུས་ད་རྒྱུ་མཚན་ལ་མང་པོ་ཡོད་རེད་ད། སྟོང་ཉིད་སྒྲུབ་པའི་རིགས་པ་བརྒྱ་ཕྲག་མང་པོ་ཡོད་རེད། དེ་ཚོ་གི་ནང་ནས་འགྲན་ཟླ་མེད་པའི། རིགས་པ་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ནང་བཞིན་འགྲན་ཟླ་མེད་པ་འདི་ག་རེ་ལབ་ན། ངེས་པའི་རྒྱུ་མཚན་ཟླ་མེད་པ་ཟེར་དུས་འགྲན་ཟླ་མེད་པ་དེ་ རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ཟེར་རྟེན་འབྱུང་དེ་རེད་ལ། ཆོས་ཐམས་ཅད་ག་ས། བདག་ཆོས་ཅན་རང་བཞིན་གྱིས་མེད་དེ། བཏགས་དོན་བཙལ་ན་མི་རྙེད་པའི་ཕྱིར་ལབ་ན་ཡང་རྒྱུ་མཚན། བདག་ཆོས་ཅན་རང་བཞིན་གྱིས་མེད་དེ། མུ་བཞི་སྐྱེ་འགོག་གི་གཏན་ཚིགས་སྤྱི་དུ་དྲག་གི་གཏན་ཚིགས་མང་པོ་རེད། ཡིན་ན་ཡང་དེ་ཚོ་ལས་ཀྱང་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་རྒྱུ་མཚན་བཀོད་ན། དེ་རྒྱུ་མཚན་དེ་རྒྱུ་མཚན་ཐམས་ཅད་ཀྱི་ནང་ནས་འགྲན་ཟླ་མེད་པའི་རྒྱུ་མཚན་རེད་གསུངས། ད་རྒྱུ་མཚན་ཟེར་ན་འགྲིག་རེད། རྟགས་ཟེར་ན་ཡང་འགྲིག་རེད། རེད་སོང་ཨ། རིགས་པའི་རྒྱལ་པོ། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་སོ། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། འགལ་བ་དང་ནི་མ་གྲུབ་པར། ཐུབ་དབང་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། བྱས་ཙང་། འགལ་བ་དང་ནི་མ་གྲུབ་པ། ད་གིན་ཡ་གི་ལབ་སོང་ང་། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ལབ་དུས། རྟེན་འབྱུང་ཡིན་ན་རང་བཞིན་གྱིས་མེད་པ་ཕར་བཞག་རྟེན་འབྱུང་ཡིན་ན་རང་བཞིན་གྱིས་ཡོད་དགོས་ཀྱི་རེད་ཟེར་ནས་བསམ་བློ་བཏང་མཁན་དེ་བྱིས་པ་རྣམས་ཡིན་ལབ་སོང་ང་གང་ལ། ད་འདི་བྱིས་པ་འདི་གི་ནང་ལ་སུ་སུ་ཡོད་རེད་ལབ་ན་ད་ལྟ་འདི་རེད། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། འགལ་བ་དང་ནི་མ་གྲུབ་པར་མཐོང་བ་ཟེར་དེ་རེད། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་རྒྱུ་མཚན་བཀོད་ཡོང་དུས་དེ་འདྲའི་གི་རྟགས་དེ་འགལ་རྟགས་ལ་སོང་མཁན་གྱི་སོང་ས་གི་གདུལ་བྱ་གཅིག་འདི་རང་སྡེ་དངོས་སྨྲ་བ་བྱས། འགལ་བ་དང་ནི་མ་གྲུབ་པ་ཟེར་དུས་ཙམ་པ་རྟགས་དེ་མ་གྲུབ་པའི་གཏན་ཚིགས་ལ་འགྲོ་མཁན་འགྲོ་ས་གི་ཨ་ནི་གཅིག་གི་གདུལ་བྱ་གཅིག་དེ་ཕྱི་རོལ་མུ་སྟེགས་པ་བྱས། འོ་ཁོང་ཚོ་གཉིས་དེ་བྱིས་པ་ཆགས་ཡོད། འགལ་བ་དང་ནི་མ་གྲུབ་པ་མཐོང་བ་དེ་ཡིས། དེ་འདྲའི་གི་མཐོང་མཁན་གྱི་འདི་གང་ཟག་གཉིས་པོ་འདི་ཡིས་ཁྱོད་ཀྱི་ལུགས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་ལུགས། རྟེན་འབྱུང་སྟོང་པ་ཉིད་ཀྱི་དགོངས་དོན་དེ་ཇི་ལྟར་ཁོང་དུ་ཆུད་པར་ནུས། ག་འདྲ་ཤེས་ཀྱི་རེད། ཤེས་ཀྱི་མ་རེད། རྒྱུ་མཚན། རྟགས་ཡང་དག་གི་རྒྱུ་མཚན་གང་བཀོད་པ་དེ་ཁོ་གི་རྒྱུ་མཚན་ཚང་མ་ཕྱིན་ཅི་ལོག་ཏུ་བཟོ་གི་འདུག་བ། འོ་ད་དེ་རེད། ཇི་ལྟར་ཁོང་དུ་ཆུད་པར་ནུས། ད་འདི་ངེད་ཀྱི་མ་ཚིག་འགྲེལ་བྱས། ད་དཔེ་ཆ་སྒང་ནས་མར་ཅིག་བཤད། ཨ་ནི་དེ་ག་དུ་འགྲེལ་བཤད་ཏོག་ཙམ་མ་རྒྱག་ན་ཡང་གོ་ཁག་པོ་ཡོད་རེད། ཨ་ལེ་ང་དཔེ་ཆ་སྒང་འགྲོ་གིན་ད། སྟོན་པ་བཀའ་དྲིན་ཅན་ཁྱོད་ཀྱིས་གདུལ་བྱ་རྣམས་ལ་ཕན་པའི་སླད་དུ། སྟོང་པ་ཉིད་ཟེར་སྤེན་ཚེ་རྟགས་རྒྱུན། ཅེས་སྟོང་པ་ཉིད་དེ་ཤེས་དགོས་ཡ་དེ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྙིང་པོ་དེ་སྟོང་པ་ཉིད་ཡིན་དུས་སྟོང་པ་ཉིད་དེ་ཤེས་ཡ། ཤེས་བྱ། ཧ་གོ་ཡ། ད་དེ་འདྲའི་གི་སྟོང་པ་ཉིད་དེ་ཧ་གོ་དགོས་ཀྱི་ཡོད་ཙང་ད་སྟོང་པ་ཉིད་དེ། ག་སུ་རེད། མངོན་སུམ་ཚད་མས་ལམ་སང་རྟོགས་ཐུབ་ཡ་ཡོད་མ་རེད། སྟོང་པ་ཉིད་དེ་ཨ་ལེ་འདུག་ལ་ད་སྟོང་པ་ཉིད་དེ་གཞལ་བྱ་གི་ནང་ནས་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་གསུམ་ནས་མངོན་གྱུར་མ་རེད། ཅུང་ཟད་ལྐོག་གྱུར་དེ་ཡིན་ཙང་ལྐོག་གྱུར་རེད། ལྐོག་གྱུར་ཡིན་ཙང་ལྐོག་གྱུར་གྱི་ཤེས་བྱ་དེ་ཚོ་ཤེས་པ་ལ་རྒྱུ་མཚན་ཅིག་བཀོད་ནས་རྟགས་ལ་བརྟེན་ནས་ཤེས་དགོས་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་ངེས་པར་བྱེད་པའི་རྒྱུ་མཚན་ཨ་ནི་དགོས་རེད། ད་རྒྱུ་མཚན་ལ་མང་པོ་ཡོད་ནས་རྒྱུ་མཚན་ག་རེ་ཡག་ཤོས་རེད་ལབ་ལ་འདོད་དེ། སྟོང་པ་ཉིད་ཟེར་ཡ་བཅས་འདི་ཧ་གོ་ཡ་བྱེད། ངེས་པའི་རྒྱུ་མཚན་ཟེར་དུས་སྟོང་པ་ཉིད་དེ་ཧ་གོ་དགོས་ཀྱི་ཡོད་ཙང་ཧ་གོ་ཡ་གི་སྟོང་པ་ཉིད་དེ་ཧ་གོ་བར་བྱེད་པའི་ཐབས་ལམ། རྒྱུ་མཚན་དེ་ནང་ལ་རྒྱུ་མཚན་དུ་མང་པོ་ཡོད་པའི་ནང་ནས་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་གསུངས་པ་དེ་ལྟར་ཡང་། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་གསུང་ཡ་དེ་ད་འགྲན་ཟླ་མེད་པ་ཅིག་རེད། ཡིན་ན་ཡང་། སྟོང་པ་ཉིད་ཡིན་པའི་རྒྱུ་མཚན་ལ་རྟེན་འབྱུང་རྒྱུ་མཚན་བཀོད་ཡ་དེ་ཧ་ལས་པ་རེད་དེ། བྱིས་པ་རྨོངས་པ་མ་ཤེས་མཁན་གྱི་རིགས་ཀྱི་རྒྱུ་མཚན་དེ་ཁོ་ཚོ་ལ་ཡ་ཕན་མ་ཐོགས་པ་ད་དུང་རྒྱུ་མཚན་དེ་ཁོ་ཚོ་གི་ཕྱིན་ཅི་ལོག་ཏུ་བཟུང་གི་འདུག་ཟེར་ཡ་དེ་ལ། དེ་ལྟར་ཡང་། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ནས། རང་བཞིན་གྱིས་མེད་པ་མ་ཡིན་པ་བྱས་ལོག་ཕྱོགས། རང་བཞིན་གྱིས་ཡོད་པར་སྒྲུབ་མཁན་ཚོས་ལབ་ད། ད་རང་བཞིན་གྱིས་ཡོད་པར་སྒྲུབ་མཁན་ཟེར་དུས། ཉན་ཐོས་བྱེ་བྲག་སྨྲ་བ་ཉན་ཐོས་སྡེ་གཉིས་རེད་བ། རེད་བ། དངོས་སྨྲ་བ་རེད་བ། སྒྲུབ་མཁན་ཚོའི་ངོ་ལ། རྟེན་འབྱུང་རྒྱུ་མཚན་དུ་བྱས་ནས་རང་བཞིན་མེད་པར་སྒྲུབ་དུས། ཁོ་ཚོ་ལ་འགལ་རྟགས་ཆགས་ཀྱི་རེད་ལབ་རེད། ད་འདི་ཁྱེད་རང་ཚོ་ད་རིང་འདིར་ཕེབས་མཁན་མི་མང་མང་པོ་ཅིག་ཡོད་ཙང་། ཚིག་འདི་རིགས་ལམ་གྱི་དཔེ་ཆ་ནང་ཡོད་པའི་ཚིག་ཡིན་ཙང་འགྲེལ་བཤད་མ་བརྒྱབ་ན་གོ་གི་མ་རེད། དེ་ཡིན་དུས་ཨ་ལེ་སྤེན་ཚེ་གི་རྟགས་རྒྱག་མཁན་ཤོག་གུ་འགྲེལ་བཤད་བརྒྱབ། འགལ་རྟགས་དང་བཤད། ཡང་ན་ནི་མ་གྲུབ་པའི་གཏན་ཚིགས་སུ་སོང་ལབ་དུས་ཡང་མ་གྲུབ་པའི་གཏན་ཚིགས་ལབ་ཡ་དེ་ལ་སྤེན་ཚེ་གི་རྟགས་རྒྱག་ད་གིན་འགལ་རྟགས་ལབ་ཡ་ལ་ཨང་ཀི་གཅིག་མ་གྲུབ་པའི་གཏན་ཚིགས་ལབ་ཡ་ལ་ཨང་ཀི་གཉིས་བྲིས་ནས་བཞག་རེད་སོང་ང་། མ་གྲུབ་པའི་གཏན་ཚིགས་སུ་སོང་བ་རེད། དེ་རེད། ད་ཨ་ལས་སྔོན་ལ་ཡ་འདི་བར་དུ་ཅིག་བཞག་ད། ད་འདི་ཟེར་དུས། ཡ། ད་ང་ཁྱེད་རང་ཚོ་དཔེ་ཆ་ཨ་ལས་ཁྱུག་ཙམ་བཞག་ང་ལ་ཡ་ཅིག་ལྟ་ཤོག་ཨ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་གསུང་ཡག་གི་སྙིང་པོ་འདྲ་པོ་དེ་རང་བཞིན་མེད་པའི་སྟོང་ཉིད་དེ་བྱས། རང་བཞིན་མེད་པའི་སྟོང་ཉིད། ད་རང་བཞིན་མེད་པའི་སྟོང་ཉིད་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོང་དུས་ཙམ་པ། ག་འདྲ་གསུངས་པ་རེད་ལབ་ན། བཅོམ་ལྡན་འདས་ཀྱིས་མར་གསུངས་ཡོང་དུས་ཙམ་པ། རང་བཞིན་མེད་པའི་སྟོང་ཉིད་དེ་གསུངས་ཡོང་དུས་དཔེར་ན། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་དུས། ཨ་ནི་དཔེར་ན་བདག་ཆོས་ཅན། རང་བཞིན་གྱིས་མེད་དེ། རྐྱེན་ལས་སྐྱེས་པའི་ཕྱིར། ཟེར་དུས། རྒྱུ་འབྲས་རྟེན་འབྱུང་གསུང་གི་འདུག་བ། རྐྱེན་ལས་སྐྱེས་པའི་ཕྱིར་ཟེར་གསུང་གི་འདུག་བ། ད་ཡང་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ཀྱིས་ཅིག་གི་ཆོས་རིགས་གཅིག་གསུངས་དུས། ཡིན་གཅིག་མིན་གཅིག་རྐྱེན་ལས་སྐྱེ་བ་མ་ཡིན་པ་བྱས་བརྟེན་ནས་འབྱུང་བའི་ཕྱིར་གསུངས་རེད། བྱས་ཙང་འདི་ནི་དུས་གསུང་མཁན་དེ་སུས་གསུངས་རེད་ཟེར་ན་བཅོམ་ལྡན་འདས་ཀྱིས། བདག་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར། འདི་གསུངས་རེད་བ། རེད་སོ། རང་བཞིན་གྱིས་མེད་དེ་ག་རེ། རྟེན་འབྱུང་ཡིན་པའི་ཕྱིར་འདི་གསུངས། ད་འདི་གསུངས་ཡོང་དུས་བདག་ཆོས་ཅན་རང་བཞིན་གྱིས་མེད་དེ། མེད་དེ་ཟེར་དེ་རྒྱུ་མཚན་གྱི་སྒྲ་དེ་རེད་བ། མེད་པའི་རྒྱུ་མཚན་ག་རེ་རེད་ལབ་དུས་རྟེན་འབྱུང་རེད་ཟེར་ནས་རྒྱུ་མཚན་བཀོད་རེད་བ། ད་འདི་གསུངས་ཡོད་པ་བྱས། ད་དེ་འདྲས་ཀྱི་གསུང་དེ་དེ་ལ་ག་རེ་ལབ་དགོས་རེད་ལབ་ན། ག་ས། ནང་པ་སངས་རྒྱས་པའི་རིགས་ལམ་གྱི་སློབ་སྦྱོང་ནང་ལ་འོ་དེ་ལ་རྟགས་ཟེར་དགོས་རེད། དེ་ལ་ག་རེ་ཟེར་དགོས་རེད། རྟགས། རྟགས་ཟེར་དགོས་རེད། བདག་ཆོས་ཅན་རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ཟེར་ན་རྟགས་ཟེར་དགོས་རེད། ད་དེ་འདྲས་ཀྱི་རྟགས་ཟེར་དེ་ལ། རྟགས་ཡང་དག་དང་རྟགས་ལྟར་སྣང་ཟེར་ནས་རྟགས་ཡང་དག་ཟེར་དུས་རྟགས་དེ་ཡང་དག་པ། རྟགས་ལྟར་སྣང་ཟེར་དུས་རྟགས་དེ་ནོར་འཁྲུལ་གཉིས་ཡོད་རེད། དེ་གཉིས་ནས་དབུ་མ་ཐལ་འགྱུར་བ་གཞི་བཞག་བྱས་ན་ད་ལྟ་དེ་རྟགས་ཡང་དག་རེད། ཧ་གོ་སོང་ང་། བདག་ཆོས་ཅན་རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ཟེར་ནས་བཀོད་པའི་གི་རྒྱུ་མཚན་དེ་རྒྱུ་མཚན་ཡང་དག་ཡིན་ཙང་རྟགས་ཡང་དག་རེད། རྟགས་ཡང་དག་དང་རྒྱུ་མཚན་ཡང་དག་གཅིག་པ་ཆགས་སོང་ང་། འདི་བར་དུ་འགྲིག་སོང་ང་། ད་དེ་འདྲས་ཀྱི་རྟགས་དེ་བཀོད་ཡོང་དུས་ཉན་མཁན་གྱི་མི་དེ་གསུམ་རེད། ད་དེ་ཟེར་ཡ་ང་ལ་དབུ་མ་ཐལ་འགྱུར་པ་གཅིག་བྱས་མི་གཅིག་ད་རྟགས་དེ་བཅོམ་ལྡན་འདས་ཀྱིས་གསུངས། ད་ཉན་མཁན་ནང་ལ་གསུམ། དབུ་མ་ཐལ་འགྱུར་པ་གཅིག་དེ་ནས་རང་སྡེ་གི་ནང་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ། རང་སྡེ་དངོས་སྨྲ་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ། རེད་སོང་ང་། རེད་བ། ཨ་ནི་དེ་ནང་བཞིན་གྱི་སེམས་ཙམ་པ་དེ་གའི་དེ་གཅིག་རེད་སོང་ང་། ད་གཅིག་དེ་ག་རེ་རེད། ཕྱི་རོལ་པ། ཕྱི་རོལ་པ། ད་ཕྱི་རོལ་པ་འདི་ཉན་བསྡད་ཡོད་རེད། བདག་ཆོས་ཅན་རང་བཞིན་མེད་དེ་རྟེན་འབྱུང་ཡིན་པའི་ཕྱི་རོལ་པ་གསུམ་ཡོད་རེད། རེད་སོང་ངས། ཉན་མཁན་འདི་ག་ཚོད་ཡོད་རེད། གསུམ། ད་བཅོམ་ལྡན་འདས་ཀྱིས་རྟགས་དེ་བཀོད་ཡོང་དུས་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་ཡོང་དུས། ཉན་མཁན་དབུ་མ་ཐལ་འགྱུར་བ་དེ་རྣམ་དཔྱོད་ཀྱི་རྩལ་མཐོ་པོ་སླེབས་ཡོད་པ་ཡིན་ཙང་། ཨོ་ད་འདི་ཡང་རྟགས་ཡང་དག་རེད། རྒྱུ་མཚན་ཡང་དག་རེད་ཟེར་ད་དབུ་དཀྲུགས་བྱས། དེ་རྟགས་ཡང་དག་རེད་ད་ཟེར། དེ་ཡིན་དུས། དབུ་མ་ཐལ་འགྱུར་བས་ཀྱིས་རྟགས་ཡང་དག་ཡིན་པ་ངོས་ལེན་གནང་སོང་ང་། དེ་ལ་རྟགས་ཡང་དག་ཕྱིན་སོང་ང་། དེ་རེད། ད་དེ་ནས་ཨ་ནི་ད་ལྟ་དེ་ཉན་མཁན་གསུམ་གྱི་ནང་ནས་གཉིས་པ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རང་སྡེ་དངོས་སྨྲ་བ་རེད་བ། བྱས་ཙང་རང་སྡེ་དངོས་སྨྲ་བ་དེ་ལ་དེ་འདྲའི་རྟགས་དེ་ག་རེ་ཆགས་རེད་ལབ་ན། རྟགས་ཡང་དག་མ་རེད། རྟགས་ལྟར་སྣང་ལབ་ནས་རྟགས་དེ་ནོར་འཁྲུལ་ཅན་གྱི་རྟགས་ཆགས་རེད་ཁོང་ལ། རེད་སོང་བ། རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དངོས་སྨྲ་བ་ལ་རྟགས་ལྟར་སྣང་རེད། ད་རྟགས་ལྟར་སྣང་གི་ནང་ལོགས་ལ་གསུམ་ཡོད་རེད། ཨ་ནི་གཅིག་གི་འགལ་རྟགས་ཟེར་མཁན་འདྲ་བོ། ཨ་ནི་མ་གྲུབ་པའི་གཏན་ཚིགས་ཟེར་མཁན་འདྲ་བོ། འོ་འདུག་སེ་བྱས་ནས་ཨ་ནི་གཏན་ཚིགས་གསུམ་ཡོད་རེད། བྱས་ཙང་གཏན་ཚིགས་གསུམ་གྱི་ནང་ནས་རྟགས་ལྟར་སྣང་གི་རྒྱུ་མཚན་ཕྱིན་ཅི་ལོག་གསུམ་གྱི་ནང་ནས་ཁོ་ལ་རེད་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་ག་རེ་ཕྱིན་རེད། འགལ་རྟགས་ཟེར་མཁན་དེ་ཆགས་རེད། འགལ་རྟགས་ཟེར་དུས། རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དང་འགལ་ཟེར་དུས་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་མ་ཡིན་པས་ཁྱབ་པ་དེ་རེད། ཧ་གོ་སོང་བ། དེ་ལབ་དུས་དེ་ཟེར་ཡ། རྟགས་ག་རེ་བཀོད་སོང་། བདག་ཆོས་ཅན་ལབ་རེད་བ། བསྒྲུབ་བྱའི་ཆོས་ལ་ག་རེ་བཀོད་རེད། རང་བཞིན་གྱིས་མེད་དེ་ལབ་རེད་བ། རང་བཞིན་གྱིས་མེད་དེ་ལབ་དུས་ཙམ་པ། རང་བཞིན་གྱིས་མེད་པའི་གི་ལོག་ཕྱོགས་ག་རེ། རང་བཞིན་གྱིས་ཡོད་པ་དེ་རེད་བ། བྱས་ཙང་ད་རང་བཞིན་གྱིས་ཡོད་པ་དེ་རང་བཞིན་མེད་པའི་ལོག་ཕྱོགས་རེད་བ། དེ་ཡོད་དུས། རང་བཞིན་གྱིས་ཡོད་པའི་བདག་ཆོས་ཅན་རང་བཞིན་གྱིས་ཡོད་དེ་མ་གསུངས་པ་བྱས་རང་བཞིན་གྱིས་མེད་དེ་གསུངས་རེད་བ། རང་བཞིན་གྱིས་མེད་དེ་གསུངས་ཡོང་དུས་རང་བཞིན་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས་རྟེན་འབྱུང་ཡིན་པའི་ཕྱིར་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པའི་ཕྱིར་བཀོད་རེད་བ། དེ་ཡིན་དུས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྦད་དེ་ཧོན་འཐོར་དགོས་ཡོད་རེད། ད་དེ་འདྲའི་ལབ་ན། བརྟེན་ནས་འབྱུང་བ་ཡིན་ཙང་། བརྟེན་ནས་འབྱུང་བ་དེ་རྟགས་རེད་བ། རྟགས་དེ་ཡིན་ན། རང་བཞིན་རྟེན་འབྱུང་ཡིན་ན། ད་གིན་བསྒྲུབ་བྱའི་ཆོས་དེ་རང་བཞིན་མེད་པ་རེད་བ། རྟེན་འབྱུང་ཡིན་ན་རང་བཞིན་མེད་པ་ཡིན་དགོས་ཡ་ཕར་བཞག་རང་བཞིན་མེད་པ་དང་འགལ་བསྡད་པའི་གི་རང་བཞིན་གྱིས་ཡོད་པ་དེ་ཡིན་དགོས་རེད་ལབ་རེད་ད། ཧ་གོ་སོང་ངས། བྱས་ཙང་འགལ་རྟགས། འགལ་རྟགས་ཞེས་པའི་དོན་དེ་ག་རེ་རེད་ལབ་ན། རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དང་འགལ་བ་དེ་ཡིན་དགོས་རེད། བསྒྲུབ་བྱའི་ཆོས་ག་རེ། རང་བཞིན་མེད་པ། རང་བཞིན་མེད་པའི་གི་འགལ་བ་དེ་ག་རེ། རང་བཞིན་གྱིས་ཡོད་པ། བྱས་ཙང་རྟགས་དེ་ཡིན་ན་རང་བཞིན་གྱིས་མེད་པའི་གི་འགལ་བ། རང་བཞིན་གྱིས་ཡོད་པ་དེ་ཡིན་དགོས་རེད་ལབ་རེད་ད། བྱས་ཙང་རྟགས་དེ་ཡིན་ན་རང་བཞིན་གྱིས་མེད་པ་ཕར་བཞག་རང་བཞིན་གྱིས་མེད་པ་མ་ཡིན་པ། རང་བཞིན་གྱིས་ཡོད་པ་དེ་ཆགས་དགོས་རེད་ཟེར་དུས་འགལ་རྟགས། དེ་ཡིན་ཙང་། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སྐད་ཆ་དྲིས་འོང་ན། དེ་རྟགས་ཡང་དག་མ་རེད། འགལ་རྟགས་རེད་ལབ་རེད། འགལ་རྟགས་རེད་ཟེར་ག་རེ་ཟེར་རེད། རྟགས་དེ་ཡིན་ན། བསྒྲུབ་བྱའི་ཆོས་རང་བཞིན་མེད་པ་ཡིན་པའི་ཁྱབ་པ་ཕར་བཞག་དེ་དང་འགལ་དགོས་རེད། རང་བཞིན་མེད་པ་དང་འགལ་ནས་རང་བཞིན་གྱིས་ཡོད་པའི་ཡོད་ཡང་རང་བཞིན་གྱིས་ཡོད་པ་ཡིན་དགོས་རེད། རྟགས་དེ་ཁས་ལེན། བདག་དེ་རྟེན་འབྱུང་ཡིན་པ་ང་ཁས་ལེན། བདག་དེ་རྟེན་འབྱུང་ཡིན་ཙང་རང་བཞིན་མེད་དེ་ལབ་ཡ་ཡོད་མ་རེད། རང་བཞིན་མེད་པའི་གི་ལོག་ཕྱོགས་རང་བཞིན་གྱིས་ཡོད་པ་རེད་ལབ་པ་རེད། འོ་འདུག་སེ་ལས། དེ་ཡིན་དུས་འགལ་རྟགས་ཟེར་དེ་དེ་ཅི། འགྲིག་སོང་ཨ། རེད་སོང་ཨ། ད་དེ་ནས་གསུམ་པ། ད་གིན་མི་གསུམ་པ་དེ་སུ་རེད། ཕྱི་རོལ་པ་ཡིན་པ། ད་ཕྱི་རོལ་པ་དེ་ཚོ་གྲས་དེ་ཁྱེད་རང་ཚོ་དགོངས་པ་ཡག་པོ་བཞེས་དང་། ཕྱི་རོལ་པ་དེ་ཚོ་གྲས་དེ་མང་ཆེ་བ་དེ། དཔེར་ན་ཆ་བཞག་པ་ཡིན་ན་བདག་ཡོད་པར་རྟག་གཅིག་རང་དབང་ཅན་གྱི་བདག་ཁས་ལེན་ཡ་ཅིག་གི་སྐད་ཆ་བཤད་པ་ཡིན་ན་ནི་བདག་ཟེར་སྦྱོར་བ། བདག་དེ་རྟག་གཅིག་རང་དབང་ཅན་ཁས་ལེན་དུས་རང་དབང་གིས་ཡོད་པ་ཁས་ལེན་ཚར་བ། རང་དབང་གིས་ཡོད་པ་ཁས་ལེན་ཡོང་དུས་བརྟེན་ནས་འབྱུང་གཞན་ལ་བརྟེན་ནས་འབྱུང་ཟེར་ཁས་ལེན་ཐུབ་ཡ་ཡོད་མ་རེད། གཅིག་བྱས། ད་གཞན་ཡང་ཕྱི་རོལ་པ་དེ་ཚོ་གིས་ག་རེ་ཁས་ལེན་གྱི་ཡོད་རེད་ལབ་ན། འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཚང་མ་འཇིག་རྟེན་བཀོད་པ་པོ་གིས་བཟོས་ཡིན་ལབ་པ་རེད། ད་འཇིག་རྟེན་གནས་ལུགས་ལོངས་སྤྱོད་ཚང་མ་འཇིག་རྟེན་བཀོད་པ་པོས་བཟོས་ན་འཇིག་རྟེན་བཀོད་པ་པོ་དེ་ག་རེ་རེད་ཟེར་དུས་ཡང་རྟག་པ་ཡིན་ལབ་རེད་ཡང་། བྱས་དུས་འཇིག་རྟེན་བཀོད་པ་པོ་དེ་རང་དབང་བ་ཡིན། སུ་གང་ལ་ཡང་ལྟོས་དགོས་མ་རེད། རང་དབང་བ། རྟག་པ་ཡི་རང་དབང་ལ། དེ་ཡིན་དུས་ཕྱི་རོལ་པ་འདི་ཚོ་གྲས་དེ་ག་རེ་ཆགས་བསྡད་ཡོད་རེད། བདག་དང་འཇིག་རྟེན་བཀོད་པ་པོ་གཉིས་དེ་རང་དབང་གིས་ཡོད་ལབ་རེད། རང་དབང་གིས་ཡོད་པ་ཇི་སྲིད་ཁས་ལེན་པ་དེ་སྲིད་དུ་རྟེན་འབྱུང་ཁས་ལེན་ཐུབ་ཀྱི་མ་རེད་པ། ཧ་གོ་སོང་ངས། རང་དབང་གིས་ཡོད་པ་ཁས་ལེན་ན་ག་རེ། གཞན་ལ་བརྟེན་ནས་འབྱུང་ལབ་ཐུབ་མ་རེད། གཞན་ལ་བརྟེན་ཚར་དུས་རང་དབང་གིས་མེད་པ་རེད་པ། རང་དབང་དེ་ཡིན་ཙང་། ཟེར་ཡ། བདག་ཆོས་ཅན་ཟེར་སོང་ང་། བདག་བདག་ཆོས་ཅན། རང་དབང་གིས་མེད་དེ། རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ཟེར་ཏེ་བརྟེན་ནས་འབྱུང་བ་ཡིན་པའི་ཕྱིར་ཟེར་ནས་རྒྱུ་མཚན་བཀོད་དུས། བདག་དེ་རྟེན་འབྱུང་རེད་ཟེར་རྒྱུ་མཚན་བཀོད་རེད་བ། ད་དེ་རྒྱུ་མཚན་བཀོད་ས་དེ་ཕྱི་རོལ་པ་ལ་བཀོད་ཡོང་དུས་ཕྱི་རོལ་པ་ལ་བདག་ཆོས་ཅན་རང་བཞིན་གྱིས་མེད་དེ། བདག་དེ་རྟེན་འབྱུང་རེད་འདུག་བ་ཟེར་དུས་བདག་རྟེན་འབྱུང་ཡིན་པ་ཁོ་རང་མ་རེད་ཟེར་ད། ག་རེ་ལབ་སོང་། བདག་དེ་རྟེན་འབྱུང་ཡིན་པ་ཁོ་རང་མ་རེད། རྟེན་འབྱུང་ཡིན་པ་མ་རེད་ཟེར་དུས་རྟགས་དེ་མ་རེད་ལབ་ཀྱི་ཡོད་ཙང་། ད་ནི་རྟགས་མ་གྲུབ་རེད་བ། རྟགས་མ་གྲུབ་པ་ཡིན་པ་ཡིན་ཙང་མ་གྲུབ་པའི་གཏན་ཚིགས་ཟེར་དེ་རེད་ད། ཕྱོགས་ཆོས་མ་གྲུབ་རེད་ད། ཧ་གོ་སོང་བས། ཆོས་ཅན་བདག་དེ་རྟེན་འབྱུང་ཡིན་པ་མ་གྲུབ་པ་ཡིན་ཙང་ཕྱོགས་ཆོས་མ་གྲུབ། ཕྱོགས་ཆོས་མ་གྲུབ་པ་ཡིན་ཙང་མ་གྲུབ་པའི་གཏན་ཚིགས། འོ་ད་འདི་ཡིན་པ་ཡིན་དུས། བདག་ཆོས་ཅན་རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་ནས་བཀོད་ཡོང་དུས་རྟགས་དེ། ཨ་ནི་ད་གིན་ངས་ག་རེ་ཟེར་སོང་། རང་སྡེ་དངོས་སྨྲ་བ་ཨ་ལ་འདུག་ལ་ད་ཐལ་འགྱུར་བ་ལ་རྟགས་ཡང་དག་བྱས། རང་སྡེ་དངོས་སྨྲ་བ་ལ་འགལ་རྟགས་བྱས། ཕྱི་རོལ་མུ་སྟེགས་པ་རྣམས་ལ་ཨ་ནི་མ་གྲུབ་པའི་གཏན་ཚིགས། ཕྱོགས་ཆོས་གྲུབ་ཀྱི་མ་རེད། མ་གྲུབ་པའི་གཏན་ཚིགས། ད་འགལ་རྟགས་ལབ་ན་འདྲ། མ་གྲུབ་པའི་གཏན་ཚིགས་ལབ་ན་འདྲ། དོན་དག་སྒང་ལ་སྐད་ཆ་བཤད་ན། རྟེན་འབྱུང་ཡིན་ན་རང་བཞིན་མེད་པའི་མ་ཡིན་པ། རང་བཞིན་མེད་པའི་གི་འགལ་བ་རང་བཞིན་གྱིས་ཡོད་པ་ཡིན་དགོས་རེད་ཟེར་ནས་བསམ་བློ་གཏོང་མཁན་དེ་འགལ་རྟགས་ཆགས་རེད། ཁོ་ལ་རྟགས་དེ་འགལ་རྟགས་ཆགས་རེད། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར། བདག་རྟེན་འབྱུང་ཡིན་པ་ཁོ་རང་མ་རེད་ལབ་མཁན་དེ་ལ་ཕྱོགས་ཆོས་མ་གྲུབ་པ་ཆགས་རེད། ཕྱོགས་ཆོས་མ་གྲུབ་ལབ་དུས་གཞན་དག་གང་ཡང་མ་རེད། ཆོས་ཅན་དེ་ཆོས་ཅན་བདག་དེ་རྟེན་འབྱུང་ཡིན་པ་མ་གྲུབ། རྟེན་འབྱུང་མ་རེད་ཟེར་མཁན་དེ། ཧ་གོ་སོང་ཨ། འོ་དེ་འདྲ་ཡིན་ཙང་ཁྱད་མཚར་ཞེ་པོ་འདུག་ག། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་ཡིན་པའི་ཕྱིར་ཞེས་པའི་རྒྱུ་མཚན་གཅིག་ད་ག་རང་མི་སོ་སོའི་གི་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་འགའ་ཤས་ལ་རྟགས་ཡང་དག་ཆགས། འགའ་ཤས་ལ་འགལ་རྟགས་ཆགས། འགའ་ཤས་ལ་མ་གྲུབ་པའི་གཏན་ཚིགས་ཆགས་འགྲོ་གི་འདུག་བ། བྱས་ཙང་ཀ་དེ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ཟེར་ཡ་དེ་ཟེར་ཡ་དེ་ཟེར་ཡ་ང་ཡ་ཅིག་ཟེར་ཡ། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་བཀོད་ཡོང་དུས། དབུ་མ་ཐལ་འགྱུར་བས་ཀྱི་འདི་རྟགས་ཡང་དག་ཏག་ཏག་རེད་ཟེར་མཁན་ཅིག་འདུག་བ། དེ་ཐལ་འགྱུར་བ་ཡིན་པ། རྟགས་ཡང་དག་ཏག་ཏག་རེད་ཟེར་མཁན་འདི་གིས་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་རང་བཞིན་མེད་པའི་སྟོང་ཉིད་རྟོགས་ཡག་གི་རེ་བ་འདུག་བ། ད་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་དུས་ཙམ་པ་རྦད་དེ་ཧོན་རེ་ཟེར་ཐོག་ནས་རྟེན་འབྱུང་ཡིན་ན་རང་བཞིན་མེད་པ་ཕར་བཞག་རང་བཞིན་མེད་པའི་གི་ལོག་ཕྱོགས་འགལ་བ་རང་བཞིན་གྱིས་ཡོད་པ་ཡིན་དགོས་རེད་ཟེར་གྱི་བསམ་བློ་བཏང་མཁན་གྱི་རང་སྡེ་དངོས་སྨྲ་བ་དང་གཅིག། བདག་ཆོས་ཅན་རང་བཞིན་མེད་དེ་རྟེན་འབྱུང་། རྟེན་འབྱུང་ག་བ་ཡིན་ཟེར་མཁན་གྱི་རྟེན་འབྱུང་ཁོ་རང་མ་རེད་ཟེར་ནས་ཕྱོགས་ཆོས་འགྲུབ་ཀྱི་མ་རེད་ཟེར་མཁན་ཕྱི་རོལ་པ་ཅིག་གཉིས་འདུག་བ། ཁོང་ཚོ་གཉིས་ལ་འགལ་རྟགས་དང་ཕྱོགས་ཆོས་མ་གྲུབ་པའི་གཏན་ཚིགས་ཆགས་ཡིན་ཙང་ཁོང་ཚོ་གཉིས་ལ་རྒྱུ་མཚན་དེ་ཡང་དག་འགྲོ་གི་མེད་ཙང་རྟེན་འབྱུང་རྒྱུ་མཚན་དུ་བྱས་ནས་སྟོང་པ་ཉིད་རྟོགས་ཡག་གི་རེ་བ་ཁོ་རང་མེད་རེད། དེ་འདྲ་ཡིན་པ་ཡིན་ཙང་དེ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། རྒྱལ་བ་དག་ནི་མི་འགྲོ་བ། མཐོང་བ་དེ་ཡིས་ཁྱོད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པར་ནུས། ག་འདྲས་རྟོགས་པར་རྟོགས་ཐུབ་ཀྱི་མ་རེད་ལབ་ཡ་དེ་རེད་ད། དེ་སོང་བ་ད་ཨ་ལི་ངེད་ལ་ད་གིན་ཀློག་མཚམས་དེ་ད། ཨང་ཀི་ད་གིན་ངས་ད་གིན་ཁྱེད་རང་ཚོ་ལ་ཨང་ཀི་གཅིག་བྲིས་ལབ་ས་དེ་ལ་གཅིག་གཟིགས་ཡ། རྟེན་འབྱུང་རྒྱུ་མཚན་དུ་བྱས་ནས་རང་བཞིན་མེད་པར་སྒྲུབ་དུས་འགལ་རྟགས་དང་ཟེར་ཏེ་འགལ་རྟགས་བྱས། ཡང་ན་མ་གྲུབ་པའི་གཏན་ཚིགས་སུ་སོང་བ་ཟེར་ཏེ་མ་གྲུབ་པའི་གཏན་ཚིགས་སོང་ཡ་དེ་གཉིས་བྱས་སོང་བ་རེད། འོ་ན། དངོས་ཡོད་གནས་ཚུལ་ལ་བཅོམ་ལྡན་འདས་ཀྱིས་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་ཡ་དེ་རྟགས་ཡང་དག་རྒྱུ་མཚན་ཡག་ཤོས་དེ་རྟགས་ཡང་དག་ཅིག་ཡིན་གྱི་ཡིན་གྱི་ལ། ཁོང་ཚོ་གཉིས་ལ་རྟགས་ཡང་དག་མ་ཡིན་པ་བྱས་ནས་རྟགས་ལྟར་སྣང་འགལ་རྟགས་དང་མ་གྲུབ་པའི་གཏན་ཚིགས་ཆགས་དགོས་ཡ་གི་ཆགས་འགྲོ་ཡ་དེ་ག་རེ་བྱས་རེད། བཅོམ་ལྡན་འདས་ཀྱི་ནོར་འཁྲུལ་རེད་པས། ཉན་མཁན་ཁོ་རང་ཚོ་གཉིས་ཀྱི་ནོར་འཁྲུལ་རེད་པས་ཟེར་ན། རང་གི་བློ་སྐྱོན་དབང་གིས་འགལ་བ་དང་མ་གྲུབ་པ་མཐོང་མཁན་དེ་དག་ཟེར་དེ་རེད། དེ་ཁོ་རང་ཚོ་ཤེས་རབ་མེད་པ། བློ་གྲོས་ཉམས་པ། བསམ་བློ་གཏོང་སྟངས་ནོར་བའི་དབང་གིས་བྱུང་རེད། བཅོམ་ལྡན་འདས་ཀྱི་ནོར་འཁྲུལ་མ་རེད་གསུངས་རེད། རང་གི་བློ་སྐྱོན་དབང་གིས་འགལ་བ་དང་མ་གྲུབ་པ་མཐོང་མཁན་རེད། དེ་འདྲའི་གི་མཐོང་མཁན་དེ་དག་ལ་ཇི་སྲིད་ཁོ་རང་གི་བསམ་བློ་གི་སྐྱོན་དེ་ཨ་ནི་མེད་པ་མ་བཟོས་པ་དེ་སྲིད་དུ། ཟབ་མོ་སྟོང་པ་ཉིད་རྟོགས་པའི་རེ་བ་ཡོད་མ་རེད་ཟེར་ཡ་དེ། དེ་དག་ལ་ཟབ་མོ་སྟོང་པ་ཉིད་ཀྱི་དོན་མཐར་ཐུག་པ་རྟེན་འབྱུང་གི་དོན་མཐོང་བའི་སྐལ་བ་དང་བྲལ་བར་གསུངས། ད་གོ་སྐབས་ཁོ་རང་ཡོད་མ་རེད། ཧ་གོ་སོང་བ། ཨོ་དེ་རེད། དེ་ཡིན་པ་ཡིན་དུས་ལྟོས་དང་དེ་སྤེན་ཚེ་གི་རྟགས་བསྐྱོན་ནས་ཁྱེད་རང་ཚོ་སློབ་སྦྱོང་གནང་མཁན་ཚོ་ཡིན་ན་ཡང་། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཅིག་བཀོད་ཡོང་དུས། རྟེན་འབྱུང་ཡིན་ཙང་རང་བཞིན་གྱིས་མེད་པ་རེད་ཟེར་མཁན་གྱི་ཕྱོགས་ལ་བསམ་བློ་གཏོང་ཐུབ་པ་བྱས་པ་རེད། དེ་བསམ་བློ་གཏོང་ཐུབ་པ་བྱུང་ན། སྟོང་པ་ཉིད་རྟོགས་པའི་གོ་སྐབས་ཡོད་རེད། རེ་བ་ཡོད་རེད། དེ་བསམ་བློ་དེ་སྒང་ལ་གཏོང་མ་ཐུབ་པ་བྱས་ནས་ཕྱི་ཐང་ལོག་ནས་ད་གིན་ནང་བཞིན་གང་ཡིན་རྟེན་འབྱུང་ཡིན་ཙང་རང་བཞིན་གྱིས་མེད་པ་མ་རེད། རང་བཞིན་གྱིས་ཡོད་དགོས་རེད་ཟེར་ནས་ཁྲག་རོ་ཁྲག་རོ་འགྲོ་གི་འདུག་ན། དེ་ནི་སྟོང་ཉིད་དེ་ལྟའི་རེ་བ་མེད་རེད། ཡང་བསྐྱར་ཚོགས་བསགས་སྒྲིབ་སྦྱང་བྱས་ནས་ཐོས་བསམ་མང་བྱས་པ་རེད། འོ་ད་འདི་ཡིན་པ་ཡིན་དུས་དེ་ཚོ་དགོངས་པ་བཞེས་དགོས་འདུག་ཨ། ཡ། བྲལ་བར་གསུངས། ད་ཨ་ལས་དེ་ཤག་ད་འོ་ན་འདི་ཞིག་འགྲོ་གི། ཤོག་གུ་ད་ཨ་ལས་དེ་ཡིན་ད། ཤོག་གུ་67གྱི་ཐིག་ཕྲེང་བཞི་པ་དེ་ཟེར་ཡ་ས་ཅིག་བྲིས་ཡ། ས། རྩ་བར་ཟེར་སྒང་དེ་ས་ཅིག་བྲིས་ཡ། རྩ་བར། ཁྱོད་ནི་ནམ་ཞིག་སྟོང་པ་ཉིད་ཟེར་ཅིག་འདུག་འོ་དེ་ས་བྲིས། ད་དེ་ས་བཅད་དེ་ཅིག་ཀློག་གི་ཡིན་ད། ས་བཅད་དེ་ག་རེ་རེད་འདུག་ལྔ་པ་རེད་ད། ཟུར་ཤོག་ཟེར་ཡ་ཟུར་ཤོག་ལྔ་པ། སྟོང་པ་རྟེན་འབྱུང་གི་དོན་དུ་གསུངས་པའི་སྒོ་ནས་བསྟོད་པ་ནི། སྟོང་པ་ཟེར་ཡ་དེ་མེད་པ་རང་མ་ཡིན་པ། རྟེན་འབྱུང་གི་གོ་བ་སྒང་ལ་སླེབས་དགོས་ཡ་ཅིག་སྟོང་པ་རྟེན་འབྱུང་གི་དོན་དུ་གསུངས་པའི་སྒོ་ནས་བསྟོད་པ་ནི། ཁྱོད་ནི་ནམ་ཞིག་སྟོང་པ་ཉིད་ནས། ཉམ་ངའི་གཡང་དུ་ལྷུང་བར་བཞེད། ཅེས་པའི་བར་གསུངས། དེ་སྤེན་ཚེ་རྟགས་སྐྱོན་དང་། ཨོང་ཡ། ད་ད་རིང་འདི་བར་དུ་ཅིག་འདི་བྱས། ཨ་ནི་ཁྱེད་རང་ཚོ་ལ་བསམ་བློ་གཏོང་ས་ཡོད་པ་ཅིག་བཤད་ནས་རང་སྦྱོང་བཞག་གི་ཡིན་ད། རྩ་བར། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བཅས་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་བཞེད། ཅེས། ད་འདི་འོག་གི་ཅིག་འགྲེལ་པ་དེ་མར་ཅིག་ཀློག་ན། སྟོན་པ་བཀའ་དྲིན་ཅན་ཁྱོད་ཀྱིས་དགོངས་པ་མཐར་ཐུག་རང་བཞིན་གྱིས་སྟོང་པ་ཟེར་བ་དེ། ཡ་ཅེས་དང་། རང་བཞིན་གྱིས་སྟོང་པ་ཟེར་བ་དེ། རང་བཞིན་གྱིས་སྟོང་པ་རེད། རང་བཞིན་གྱིས་མེད་པ་རེད་ལབ་དུས། སྟོང་པ་དང་མེད་པ་མེད་རྐྱང་རང་ལ་བསམ་བློ་མ་གཏོང་བ་བྱས། རང་བཞིན་གྱིས་སྟོང་པ་ཡིན་ཙང་། ཨ་ནི་གཞན་ལ་ལྟོས་ནས་ཡོད་རེད་ཟེར་ཅིག་གི་གོ་བ་ལ་ཡ་སླེབས་ཐུབ་པ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་ཙང་དེ། རང་བཞིན་གྱིས་སྟོང་པ་ཟེར་བ་དེ་ཡ་ཅེས། རང་བཞིན་གྱིས་སྟོང་པ་ཟེར་བ་དེ་སྟོང་པ་སྟོང་རྐྱང་། མེད་པ་མེད་རྐྱང་། རི་བོང་རྭ་མེད་པ་ནང་བཞིན་དེ་འདྲ་མ་རེད། ལྟོས་པའི་དོན་ལ་གསུངས་པ་ཡིན་པས། རང་བཞིན་གྱིས་སྟོང་པ་ཡིན་ཙང་གཞན་ལ་ལྟོས། གཞན་ལ་བརྟེན། གཞན་ལ་ཨ་ནི་ག་ཟེར་རེད། རག་ལས། འོ་དེ། ལྟོས་པའི་དོན་ལ་གསུངས་པ་ཡིན་པས། དེ་འདྲ་ཡིན་པ་ཡིན་ཙང་། རྟེན་འབྱུང་དང་བྱ་བྱེད་ཤིན་ཏུ་འཐད། གཏན་ཚིགས་ཀྱི་རྟགས་སྐྱོན། རང་བཞིན་གྱིས་སྟོང་པ་ཡིན་ཙང་རྟེན་འབྱུང་འཐད། རང་བཞིན་གྱིས་སྟོང་པ་ཡིན་ཙང་བྱ་བ་འཐད། བྱེད་པ་འཐད། ལས་འབྲས་འཐད། ཧ་གོ་སོང་ང་། རང་བཞིན་གྱིས་སྟོང་པ་ཡིན་ཙང་ཨ་ནི་བྱ་བྱེད་ལས་གསུམ་འཐད། ལས་རྒྱུ་འབྲས་འཐད། ཨའུ་ཐ་ཐ་འཐད་ཟེར་དུས་རུང་བ། རེད་བ། ཡོད་པ། རུང་བ་དང་ཡོད་པའི་དོན་རེད་བ། འཐད། འཐད། འགྲིག་པ། དེ་རེད། ད་ངས་དེ་བར་དུ་ཀློག་ཡག་གི་དེ་བར་དུ་ཀློག་ད་བློ་ཐོག་ནས་འགྲེལ་བཤད་ཅིག་རྒྱབ། ད་ཁྱེད་རང་ཚོ་བསྡད་ཅིག་གཟིགས་ཨ། ཨ་ཡ། ད་འདི་ལ་དེ། ད་རིང་ཁྱེད་རང་ཚོ་རང་སྦྱོང་ཡག་པོ་གནང་དགོས་རེད་ད། ད་དང་པོ་ཉིད་ལ་ཡ་འདུག་སེ་བྱས། བདག་ཆོས་ཅན། རེད་བ། སྤྱིར་བཏང་ནས་སྟོང་པ་ཉིད་སྐོར་ལ་བསམ་བློ་བཏང་དུས་ཙམ་པ། ཨ་ནི། ཅིག་གི་མདུན་གྱི་ཀ་བ་དང་བུམ་པ་ལ་སོགས་པ་དེ་ཚོ་ཨ་ནི། དེ་ཆོས་ཅན། རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་འདུག་སེ་བསམ་བློ་གཏོང་ཡ་ཡོད་རེད། ཡིན་ན་ཡང་ང་རང་ཚོ་བསམ་བློ་བཏང་དུས་ཙམ་པ་བློ་ལ་ཤར་བདེ་བ་བྱས་ན་བདག་ཆོས་ཅན་ལབ་ན་བློ་ལ་ཤར་བདེ་བ་ཡོད་རེད། དེ་ཡིན་པ་ཡིན་དུས་སྒོམ་པའི་རིམ་པ་ལ་ཨ་ནི་གང་ཟག་གི་བདག་མེད་སྔོན་ལ་སྒོམ། ཆོས་ཀྱི་བདག་མེད་རྗེས་སུ་སྒོམ་གསུངས་རེད། དེ་ཡིན་དུས་ད་བདག་ཆོས་ཅན་བྱས་ནས་དཔེར་ན་སོ་སོ་སོ་མིང་ཡོད་རེད་བ། ད་དགེ་བཤེས་བློ་བཟང་ཟླ་བ་ཟེར་ན་སོ་སོ་སོ་མིང་འོ་ད་དེ་སོ་སོ་ལ་ཡང་མཛུབ་གུ་བཙུགས་ནས་བདག་ཆོས་ཅན། ད་རང་བཞིན་གྱིས་མེད་དེ་ཟེར་དེ་བསྒྲུབ་བྱའི་ཆོས། བསྒྲུབ་བྱའི་ཆོས། རང་བཞིན་གྱིས་མེད་པ་དེ་ཨ་ནི་ཤེས་དགོས་ཀྱི་རེད། བདག་རང་བཞིན་གྱིས་མེད་པ་དེ་ཤེས་བྱ་རེད། བདག་རང་བཞིན་གྱིས་མེད་པ་དེ་ང་རང་ཚོ་གིས་རྟོགས་དགོས་ཀྱི་རེད། ཧ་གོ་དགོས། ད་བདག་རང་བཞིན་གྱིས་མེད་པ་ཧ་གོ་ཡ་གི་རྒྱུ་མཚན་དེ་ལ་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་རྒྱུ་མཚན་དེ་བཀོད། རེད་སོང་བ། ད་གཞི་ནས་རྟེན་འབྱུང་ཟེར་མཁན་འདི། རྟེན་འབྱུང་ཟེར་མཁན་འདི་རྒྱུ་མཚན་བཀོད་ཡག་གི་རྟེན་འབྱུང་འདི་ག་འདྲ་ཅིག་ཡོང་དགོས་རེད། རྟེན་འབྱུང་འདི་ཁོ་རང་བཤད་ན་འགྲིག་གི་རེད་པས། འགྲིག་གི་ཡོད་མ་རེད། རྟེན་འབྱུང་དེ་སྟོང་པ་ཉིད་ཀྱི་རྒྱུ་མཚན་ལ་འགྲོ་ཐུབ་མཁན་ཅིག་བསམ་བློ་བཏང་དགོས་པ་རེད། རྟེན་འབྱུང་འདི་བསམ་བློ་ག་ཚོད་མང་ང་བཏང་ཐུབ་ན་སྟོང་པ་ཉིད་དེ་གསལ་རུ་གསལ་རུ་གསལ་རུ་འགྲོ་ངེས། རེད་སོང་ང་། དེ་ཡིན་དུས། ཡག་པོ་ཉན་ཨ། ཡག་པོ་ཉན་ཨ། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་ནས། རྐང་བཙུགས་ནས་རང་བཞིན་མེད་པའི་རྒྱུ་མཚན་ལ་རྟེན་འབྱུང་བཀོད་པ་ཡིན་ཙང་། རྟེན་འབྱུང་གི་བསམ་བློ་དེ་ག་ཚོད་མང་ང་བཏང་ཚོད་ཀྱིས་རང་བཞིན་གྱིས་མེད་པ་ཧ་གོ་ཡ་ལ་ཕན་ཐོགས་པ་ཅིག་དགོས་ཀྱི་ཡོད་རེད། རེད་སོང་ང་། བྱས་ཙང་ཀ་འདི་ཡིན་དུས་རྟེན་འབྱུང་སྟོང་པའི་དོན་དུ་ཤར་བ། སྟོང་པ་དེ་ག་ཚོད་མང་བསམ་བཏང་ན་རྟེན་འབྱུང་ཡིན་པ་ཧ་གོ་ཡ་ལ་ཕན་གྱི་འདུག་ན་སྟོང་པ་རྟེན་འབྱུང་གི་དོན་དུ་སོང་བ། འོ་ད་དེ་ཨམ་ཅོག་ལ་ཅིག་ཉན་ཨ། ག་རེ་ཟེར་སོང་། བདག་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར། རང་བཞིན་གྱིས་མེད་དེ་ཟེར་དེ་ག་རེ་རེད། སྟོང་ཉིད། རྟེན་འབྱུང་ཡིན་པའི་ཕྱིར་ཟེར་དེ་ག་རེ་རེད། རྒྱུ་མཚན། ད་སྟོང་ཉིད་དེ་དང་རྒྱུ་མཚན་གཉིས་པོ་དེ་ག་འདྲ་ཞིག་དགོས་རེད་ལབ་ན། རྒྱུ་མཚན་དེ་ག་ཚོད་མང་ང་བསམ་བཏང་ན་སྟོང་ཉིད་དེ་གསལ་རུ་གསལ་རུ་གསལ་རུ་ཡག་ཏུ་འགྲོ་ངེས། སྟོང་པ་དེ་ག་ཚོད་བསམ་བློ་ཡག་པོ་བཏང་ན་རྟེན་འབྱུང་དེ་སྒང་ལ་ཨ་ནི་གོ་བ་དེ་ཡག་ཏུ་འགྲོ་མཁན། དེ་ཡིན་དུས་རྒྱུ་མཚན་རྟེན་འབྱུང་དེ་སྟོང་པའི་གྲོགས་སུ་སོང་བ། སྟོང་པ་དེ་རྟེན་འབྱུང་གི་གྲོགས་སུ་སོང་བ། སྟོང་རྟེན་འབྱུང་གཉིས་གཅིག་ལ་གཅིག་ལ་མ་གནོད་པ། ཕན་པ་ཡོང་ཐུབ་ཡ། འདི་འདྲའི་གཅིག་གི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། འགྲིག་སོང་ང་། འོ་ད་འདི་ཡག་པོ་ཉན་ཨ། འདི་ཡིན་དུས་ད་གཞི་ནས། འོ། དེ་ཡིན་ཙང་ད་གཞི་ནས་ཡིན་ད། ད་བདག་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ཟེར། རྟེན་འབྱུང་དེ་ལ་ཨ་ནི་རིམ་པ་གསུམ་བཞག་རྒྱུ་འབྲས་རྟེན་འབྱུང་ཡིན་པའི་ཕྱིར་ཟེར་གཅིག་ཆ་ཤས་རྟེན་འབྱུང་ཡིན་པའི་ཕྱིར་ཟེར་གཅིག་རྟོག་པས་བཏགས་པའི་རྟེན་འབྱུང་ཡིན་པའི་ཕྱིར་ཟེར་གཅིག་གསུམ་བཞག་རྟེན་འབྱུང་ཡིན་པའི་ཕྱིར་ཞེས་པའི་རྟེན་འབྱུང་དེ་ལ་ག་ཚོད་བཞག་གསུམ་བཞག་བྱས་ཙང་ད་གསུམ་དེ་བཞག་ནས་དང་པོ། སྤྱིར་བཏང་སྟོང་ཉིད་གང་ལ་གང་འཚམ་སྒོམ་ཚར་མཁན་ཡིན་ན་རྒྱུ་འབྲས་རྟེན་འབྱུང་ཆ་ཤས་རྟེན་འབྱུང་དེ་ཚོ་གསར་པ་སྒོམ་དགོས་མ་རེད། རྟོག་པས་བཏགས་པའི་རྟེན་འབྱུང་ཁ་ཐུག་བསམ་སྟངས་འདྲ་རེད། དེ་འདྲས་མེད་པའི་ལས་དང་པོ་བ་ཡིན་ན་དང་པོ་བདག་དེ། རྒྱུ་འབྲས་རྟེན་འབྱུང་ཡིན་སྟངས་དེ་བསམ་བློ་བཏང་། རེད་སོང་ང་། རྒྱུ་འབྲས་རྟེན་འབྱུང་ཡིན་སྟངས་དེ། བདག་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་གི་འདུག་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་གི་འདུག་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་གི་འདུག་བསམ་བཏང་། དཔེར་ན་སོ་སོ་འདྲ་པོ་ཆ་བཞག་པ་ཡིན་ན་ང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་འདུག་ད་ང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ལབ་ཡ་དེ། བསམ་བློ་གཏོང་ས་གཉིས་རེད་བ། ངའི་གཟུགས་པོ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་སྟངས། ངའི་སེམས་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་སྟངས་དེ་ཧ་གོ་ན་འགྲིག་གི་འདུག་བ། བྱས་ཙང་ངའི་གཟུགས་པོ་དེ་ལབ་དུས་ཕ་མའི་ཁུ་ཁྲག་ལ་བརྟེན་ནས་བྱུང་རེད་བ། དེ་དུས་རྒྱུ་དང་རྐྱེན་ཡོད་པ་རེད་བ། ངེད་ཀྱི་སེམས་ཟེར་དུས་སྐྱེ་བ་སྔ་མའི་རྣམ་ཤེས་ཅིག་ཚེ་འདི་ཡི་རྣམ་ཤེས་ལ་ཚུར་སླེབས་ར། དེ་ཡིན་དུས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་འདུག་བ། བྱས་ཙང་བདག་དེ། བདག་གི་ལུས་ཀྱི་ཐོག་ནས་སྐད་ཆ་བཤད་ན་ཡང་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་འདུག་ང་རང་གི་སེམས་ཀྱི་ཐོག་ནས་སྐད་ཆ་བཤད་ན་ཡང་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་འདུག་འདུག་སེ་མར་འགྲོ། ད་འདི་ཟེར་དུས་རྒྱུ་རྐྱེན་ལ་བརྟེན་ནས་བྱུང་འདུག་ཟེར་ཡ་འདི་ཨ་ལེ་གཉིས་ལ་ཅིག་རོབ་ཙམ་ཤེས་དུས། རྟེན་འབྱུང་གི་ནང་ནས་རགས་པ། རྟེན་འབྱུང་རགས་པ་ཟེར་མཁན་དེ་ཧ་གོ་རེད། རེད་སོང་ངས། དེ་ག་ཅིག་ད་བློ་ལ་བཟོ་དགོས་རེད་ད། རྟེན་འབྱུང་རགས་པ་ཧ་མ་གོ་ན་དེ་ལས་ཕྲ་བ་གི་ཆ་ཤས་རྟེན་འབྱུང་དེ་བས་ཧ་གོ་མ་རེད་བ། རེད་བ། འོ་དེ་ཡིན་པ་ཡིན་དུས། དེ་ཨ་ལེ་བསམ་བློ་བཏང་རེད་སོང་ང་། ད་ད་དུང་ཁྱེད་རང་ཚོ་ཁ་ལག་བཟོ་མཁན་ཡིན་ཙང་ཨ་ནི་བདག་ཆོས་ཅན། ཨ་ནི་རྟེན་འབྱུང་ག་འདྲས། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྱུང་རེད། ལུས་དང་སེམས་དེ་དང་དཔེ་ཅིག་བཀོད་པ་ཡིན་པ་ཡིན་ན། ཨ་ནི་ཟླ་གཅིག་གི་ཁ་ལག་ཟ་ཡ་བཞིན་ལབ་བཞག་ན་འགྲིག་གོ་རེད། ཁ་ལག་འདི་རང་དབང་གིས་ཡོང་གི་འདུག་ཁ་ལག་འདི་དཔེར་ན་འབྲས་དང་ད་ལི་ཡིན་ནའི་འདྲ། མོག་མོག་ཡིན་ནའི་འདྲ། དེ་སྔོན་ལ་ཡ་རྒྱུ་ཆ་ཚང་མ་ཉོ་དགོས་མི་འདུག་བས། ཨ་ནི་ཉོ་ནས་ཚུར་ཁྱེར་ཡོང་ཟ་དགོས་འདུག་བ། སྔོན་མ་ངེད་ཀྱི་པ་རུ་གཅིག་ལ་དང་པོ་སྟོང་ཉིད་བསམ་བཏང་དུས་རྒྱུ་འབྲས་རྟེན་འབྱུང་བསམ་བཏང་དུས་ངས་པགས་བརྫི་ཡ་དང་འབྲས་ད་ལི་དེ་ཚོ་ལ་ཡ་སྒོམ་ཡིན་པ། བྱས་ཙང་རྩམ་པ་དེ་ག་ནས་ཡོང་གི་འདུག་བ་ད་བསམ་བཏང་དུས་རྒྱུ་རྐྱེན་མང་པོ། ཉེར་ལེན་གྱི་རྒྱུ་མཐུན་པའི་རྐྱེན་མང་པོ། ད་རྩམ་པ་དེ་ལས་རྩམ་པ་དེ་ཕོར་པ་ནང་སླེབས་པ་དང་པགས་རྡོག་རྡོག་ཆགས་ཀྱི་མི་འདུག་བ། ཡང་དེ་ནང་ཡང་ང་རང་གི་མར་བླུག་དགོས་ཀྱི་འདུག་དེ་ནང་ད་ནི་ཕར་ཅི་ནི་བླུག་དགོས་འདུག་ད་མར་པག་པག་པག་བཙལ་ཡིན་ནི་བ་དེ་ལ་ནི་ཤེས་ནས་པགས་རྡོག་རྡོག་རེ་ཟེར་ཀྱང་མ་ཟ་ཡོང་དུས་ཞིམ་པོ་རེ་ཟེར་ཡོད་རེད་བ། ད་བྱས་ཙང་འདི་ཚོ་རྒྱུ་དང་རྐྱེན་མང་པོ་ཅིག་ལ་བརྟེན་ནས་པགས་རྡོག་རྡོག་ཅིག་ཆགས་དགོས་ཀྱི་འདུག་བ། ཨོ་ད་འདི་ཚོ་དཔེ་བཀོད་ཡོང་དུས། དེ་ཚོ་སྤྲད་དེ་གོ་བདེ་པོ་ཅིག་སྒང་ནས་བསམ་བློ་བཏང་ཐུབ་ན་ལམ་སང་ར་འཕྲོད་ཀྱི་རེད། ཡིན་ན་ཡང་། པགས་དང་ག་རེ་ཡིན་ནའི་དེ་ལ་བརྟེན་ནས་རང་གི་ལུས་དང་སེམས་ལུས་རང་ཉིད་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་རེད་ཟེར་ནས་ཟེར་གི་ཟེར་གི་ལ། བརྟེན་ས་ཀྱི་རྒྱུ་དང་རྐྱེན་དེ་ཚོ་ད་དུང་རང་བཞིན་གྱིས་ཡོད་པ་མཐོང་བསྡད་ཀྱི་རེད། ཧ་གོ་སོང་བ། དེ་ཡིན་དུས། རྟེན་འབྱུང་རགས་པ་དེ་གིས་སྟོང་ཉིད་ལ་ཕན་མ་སོང་བ། ག་ད་ཁ་ཐུག་རེད་ད། རྟེན་འབྱུང་རགས་པ་བསམ་པ་ཙམ་གྱིས་ཨོ་རང་བཞིན་གྱིས་མི་འདུག་ལམ་སང་སླེབས་ཐུབ་ཀྱི་མི་འདུག་རྟེན་འབྱུང་ད་རེད་ཤག་ཡིན་ན་ཡང་ད་ལྟ་ཡང་རང་ངོས་ནས་འདུག་ཟེར་སྣང་བ་ཤར་བསྡད་ཀྱི་འདུག་བ། དེ་ཡིན་ཙང་རྟེན་འབྱུང་རགས་པ་འདི་རྒྱུ་མཚན་བཀོད་ཡག་གི་རྒྱུ་མཚན་འགྲོ་ནས་སྟོང་པ་ལ་ངེས་པ་འདྲེན་ཐུབ་པའི་རྟེན་འབྱུང་དེ་རྟེན་འབྱུང་རགས་པ་དེ་རེད་མི་འདུག་བ། ཡིན་ན་ཡང་སྔོན་འགྲོ་རེད་འདུག་བ། ད་དེ་ནི་ཆ་ཤས་རྟེན་འབྱུང་བསམ་བློ་བཏང་། ཆ་ཤས་རྟེན་འབྱུང་བསམ་བློ་བཏང་ཡོང་དུས་དཔེར་ན་ང་ཟེར་དུས། ཕུང་པོ་ལྔ་པོ་ཚང་མ་ཆ་ཤས་རེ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 ་ལ་བརྟེན་ནས་གྲུབ་བསྡད་པ་ཅིག་རེད་བ། འོ་འདི་ཚོ་གྲས་དེ་ཨ་ནི་ཆུ་ཚོད་དང་མོ་བེལ་ཕོན་དང་དཔེར་ན་དེབ་འདི་འདྲ་བོ་ཅིག་ལབ་པ་ཡིན་ན། དཔེར་ན་ཤོག་གུ་ག་ཚོད་ཡོད་ན་བརྒྱ་དང་ག་ཚོད་ཡོད་ན་ཅིག་ཡོད་ན། ཤོག་གུ་རེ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 ་གི་ཆ་ཤས་ཚང་མ་ཚུར་འཛོམས་ཚོན་ཁྲ་བྱུག་འདི་བཟོས་མ་ཚར་ནས་གཞི་ནས་རྟེན་འབྲེལ་བསྟོད་པའི་དཔེ་ཆ་ཟེར་བྱུང་རེད་བ། བྱས་ཙང་རྟེན་འབྲེལ་བསྟོད་པའི་དཔེ་ཆ་ལབ་ན་ཆ་ཤས་རྟེན་འབྱུང་ཡིན་པ་གསལ་པོ་འདུག་བ། བྱས་ཙང་ཡང་དེ་འདྲའི་ཐོག་ནས་ཡང་སོ་སོ་འདུག་བསམ་བློ་བཏང་རང་བྱས། ཡང་འདི་བསམ་བློ་བཏང་གི་བཏང་གི་ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་སླེབས་ཐུབ་ཀྱི་མི་འདུག་བ། དེ་རེད་ཤག་ཆ་ཤས་རྟེན་འབྱུང་ཏན་ཏན་རེད་ཤག་ཡིན་ནའི་ང་ཚོ་ལ་དགོས་ཡ་དེ། སྟོང་པ་ཉིད་དེ་རྟོགས་ཡ་དེ་དམིགས་ཡུལ་མཐར་ཐུག་རེད་དེ། འདིའི་སྔོན་ལ་ཡང་ཤེས་དགོས་ཡ་གི་རྟེན་འབྱུང་ཤེས་ཡ་ལ་ཕན་གྱི་འདུག་བ། རྒྱུ་འབྲས་རྟེན་འབྱུང་དེ་བྱས་ཆ་ཤས་རྟེན་འབྱུང་། ད་འདི་གི་ཐོག་ནས་ཐག་བཅད། རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་དེ་ངས་བསམ་བློ་བཏང་ཡིན་ར་འཕྲོད་སོང་། ཡིན་ན་ཡང་ད་དུང་ངས་སྟོང་ཉིད་དེ་ཡག་པོ་ཅིག་སླེབས་ཀྱི་མི་འདུག་དེ་བར་དུ་སླེབས་པ་བྱེད། ཡག་པོ་རེད་ད། རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་ངས་ཧ་གོ་སོང་། ཡིན་ནའི་ངས་ད་ལྟ་སྟོང་པ་ཉིད་ཤེས་མི་འདུག་ཟེར་ནས་འདི་ག་བར་དུ་སླེབས་ན་ཡང་ཡག་པོ་རེད་ད། ད་གཞི་ནས་ཡང་རྒྱུ་འབྲས་རྟེན་འབྱུང་བསམ་བློ་བཏང་ན་ཡང་སྟོང་ཉིད་འདི་ལ་ངེས་པ་ཅིག་ལམ་སང་འདྲེན་ཐུབ་ཀྱི་མི་འདུག་ཆ་ཤས་རྟེན་འབྱུང་བསམ་བློ་བཏང་ན་ཡང་སྟོང་པ་ལ་ངེས་པ་འདྲེན་ཐུབ་ཀྱི་མི་འདུག་ད་སྟོང་ཉིད་ལ་ངེས་པ་འདྲེན་ཐུབ་ཡག་གི་ཆེད་དུ་ད་རྟེན་འབྱུང་ག་རེ་ལ་བསམ་བློ་བཏང་དགོས་ཀྱི་ཡོད་ན། ཨ་ནི་གཞི་ནས་གསུམ་པ། རྟོག་པས་བཏགས་པའི་རྟེན་འབྱུང་ཟེར་ད་དེ་དོ་སྣང་སྤྲད་པ་རེད། བྱས་ཙང་ཀ་རྟོག་པ་རྟོག་པ་ལབ་ཡ་དེ་གཞན་དག་གང་ཡོད་མ། དཔེ་ཆ་ནང་ལ་མཚན་ཉིད་བཤད་དུས་སྒྲ་དོན་འབྲས་དྲུག་ཏུ་འཛིན་པའི་ཞེན་རིག་ལ་མགོ་རྙོག་པོ་ཞེ་པོ་ཡོད། ཡིན་ནའི་ང་རང་ཚོ་སོ་སོ་ཉམས་མྱོང་ལ་བཀོད་དུས་རྟོག་པ་ལབ་དུས་དཔེར་ན་ད་ལྟ་ཁྱེད་རང་ཚོ་ད་ལྟ་བདག་རང་བསྡད་ད། སོ་སོའི་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་སྤུན་ཀྱག་སྤུན་མཆེད་དེ་ཚོ་དྲན་གྱི་འདུག་བ། དྲན་བསྡད་མཁན་དེ་རྟོག་པ་རེད་བ། བྱས་ཙང་ཀ་རྟོག་པ་ཟེར་དུས་སེམས་ཀྱི་ནང་ལ་ཨ་མའོ་སྙམ་པའི་བློ་དེ་ཨ་མའོ་རེད་ད། ཨ་མའོ་སྙམ་པའི་བློ་ཁོ་རང་རྟོག་པ་རེད། ག་རེ་རྟོག་པ་རེད། ཨ་མ་འཛིན་པའི་རྟོག་པ་རེད། དེ་ནང་བཞིན་གྱི་པཱ་ལགས་སྙམ་པའི་རྟོག་པ། བུ་སྙམ་པའི། ནང་སྙམ་པ། དེ་ཚོ་ཚང་མ་དེ་ནས་དེ་དེབ་བོ་སྙམ་པ། དེ་ཅོག་ཙེའོ་སྙམ་པ། དེ་སྨྱུ་གུའོ་སྙམ་པ་ཚང་མ་རྟོག་པ་རེད་བ། རེད་བ། ད་འདི་ཕར་སྐོར་ར་བརྒྱབ་ཡོང་དུས་ཨ་ནི་གཞི་ནས་སོ་སོ་ལ་ཡ་སྦྱར་ནས། ངའོ་སྙམ་པའི་རྟོག་པ། ངའོ་སྙམ་པའི་རྟོག་པ་ག་འདྲ་ཞིག་འདུག་ང་རང་སྐབས་རེ་སྐབས་རེ་སོ་སོའི་གཟུགས་པོ་ལ་བརྟེན་ནས་ངའོ་སྙམ་པའི་རྟོག་པ་སྐྱེ་གི་རེད། དཔེར་ཆ་བཞག་ན་ཨ་ལས། ང་ད་རིང་བདེ་པོ་ཁྱོན་ནས་མི་འདུག་བདེ་པོ་མི་འདུག་ལབ་ཡ་ག་རེ། ལུས་གཟུགས་པོ་བདེ་བ་ན་ཚ་ཅིག་ཡོད་རེད། ན་ཚ་འདི་གི་རྐྱེན་གྱིས་བདེ་པོ་བྱས་ཙང་ལུས་ལ་བརྟེན་ནས་ངའོ་སྙམ་པའི་བློ་སྐྱེ་གི་འདུག་བ། ད་ཡང་སློབ་སྦྱོང་འདྲ་པོ་ཅིག་བྱས་པའི་ཁ་ཐུག་དེ་ལ་ཡང་ཅིག་འགྲེལ་བཤད་འདྲ་ཅིག་བརྒྱབ་ཅིག་ངས་ཨོ་ད་རིང་ད་ངས་ཀྱི་ངོ་ནས་ཅིག་ཤེས་ཉན་འདྲ་པོ་བྱེད་ཀྱི་འདུག་ཨ་ཟེར། ངས་ཅི་ཅིག་ཤེས་ཀྱི་འདུག་ངས་ཅི་ཅིག་གོ་གི་འདུག་ངས་ཧ་གོ་ལབ་ཡ་དེ་སེམས་ཀྱིས་ཧ་གོ་ནས་རེད་བ། བྱས་ཙང་ཀ་སེམས་ལ་བརྟེན་ནས་ཡང་ང་བཞག་གི་འདུག་བ། རེད་བ། བྱས་ཙང་ང་རྒྱགས་པ། ང་སྐམ་པོ། ང་རིང་པོ། ང་ཐུང་ཐུང་དེ་གཟུགས་པོ་ལ་བརྟེན་ནས་ཆགས་ཀྱི་འདུག་བ། ང་དངོས་གནས་དྲང་གནས་མཁས་པ། ང་བླུན་པོ། ང་བཟང་པོ། ང་ངན་པ་ཟེར་དེ་སེམས་ལ་བརྟེན་ནས་བཏགས་ཀྱི་འདུག་བ། བྱས་ཙང་འདི་ཟེར་དུས་ང་ཟེར་དུས་སྐབས་རེ་ལུས་ལ་བརྟེན་ནས་བཏགས། ང་ཟེར་དུས་སྐབས་རེ་སེམས་ལ་བརྟེན་ནས་བཏགས། སྐབས་རེ་ལུས་དང་སེམས་ཚོགས་པ་ལ་བརྟེན་ནས་བཏགས། དེ་འདྲ་ཅིག་ཡོད། བྱས་ཙང་འདི་ཡིན་དུས་ང་དེ་རྟོག་པས་བཏགས་ཀྱི་འདུག་རྟོག་པས་བཏགས་ཀྱི་འདུག་ལབ་ཡ་དེ་ག་ཚོད་མང་ང་བསམ་བློ་བཏང་ན་ཡག་པོ་ཡོད་རེད། རེད་སོང་ཨ། ད་གཞི་ནས་ཅིག་ད་འདི་ང་རྟོག་པས་བཏགས་པ་དེ་འགྲིག་གི་འདུག་ཨ། ད་གཞི་ནས་ཅིག་ང་ཚོ་སྐྱེས་ཡོང་དུས་སྤུ་གུ་སྐྱེ་གི་ཡོད་རེད་བ། སྤུ་གུ་སྐྱེས་ཡོང་དུས་ཙམ་པ་ཨ་ནི་བླ་མ་ཅིག་གི་རྩ་ལ་མིང་ཞུ་ག་ག་རེ་བྱས་ནས་འགྲོ་གི་ཡོད་རེད། མིང་ཞུ་ག་འགྲོ་གི་ཡོད་རེད་བ། ད་བླ་མ་ཅིག་རྩ་ལ་མིང་མ་ཞུ་སྔོན་ལ། དཔེར་ན་ཅིག་བུ་མོ་འདི་ལ་ཡ་གཞུག་གུ་བླ་མ་འདི་གིས་ལྷ་མོ་མིང་བཏགས་ཡོད་ན་དེ་སྔོན་ལ་ལྷ་མོ་མ་རེད་བ། དེ་སྔོན་ལ་ག་རེ་རེད། བུ་མོ་རེད་ལབ་ན། ཨ་ནི་གཞི་ནས་འདི་གཞུག་བླ་མ་རྩ་ལ་ཕྱིན་ནས་ལྷ་མོ། ཡང་བླ་མ་རྩ་ལ་ཕྱིན་ནས་དེ་བཀྲ་ཤིས། བླ་མ་རྩ་ལ་ཕྱིན་ནས་དོན་གྲུབ། དེ་ནས་བསྟན་འཛིན། ཚེ་རིང་། མིང་བཏགས་ནས་ཚུར་ཡོང་ནས་ཁོ་ག་རེ་རེད། སྤུ་གུ་དེ་ག་རེ་རེད་ཟེར་ན་ཨ་ནི་ཨ་མས་ཀྱིས་ངོ་སྤྲོད་བྱེད་དགོས་རེད་ཚང་མ་ལ། ད་འདི་ལ་ཚེ་རིང་ལ། དེ་བཀྲ་ཤིས། དེ་བསྟན་འཛིན་ལ། ཚང་མ་གིས་ད་དེ་ནས་བཟུང་སྟེ་བཀྲ་ཤིས་དང་བསྟན་འཛིན་ཁོ་རང་བཏགས་ཡོང་རེད། དེ་ག་རེ་མིང་གིས་བཏགས་པ། ད་མིང་གིས་དེ་བསྟན་འཛིན་རེད་བསྟན་འཛིན་རེད་ལབ་དུས་དེ་ལབ་གི་ལབ་གི་ལ་བསམ་བློ་འཁོར་དགོས་ར། དེ་བསྟན་འཛིན་ནོ་བཀྲ་ཤིས་ནོ་ཟེར་རྟོག་པས་བཏགས། དེ་ཙང་ཀ་ཆོས་ཐམས་ཅད་མིང་དང་རྟོག་པས་ཀྱིས་འདི་རེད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 ་བཏགས་རོ། མིང་དང་རྟོག་པས་བཏགས་རོ། འདི་བར་དུ་འགྲིག་སོང་ངས། འགྲིག་སོང་ཨ། འོ་ཡ། ད་བདག་ཆོས་ཅན་རང་བཞིན་གྱིས་མེད་དེ། རྒྱུ་འབྲས་རྟེན་འབྱུང་ཡིན་པའི་ཕྱིར། ཆ་ ཆ་ཤས་རྟེན་འབྱུང་ཡིན་པའི་ཕྱིར། དེ་ནས་རིམ་པ་གསུམ་པ་ཐོག་དེ་ལས་དེ། རྟོག་པས་བཏགས་པའི་རྟེན་འབྱུང་ཡིན་པའི་ཕྱིར། འདི་བར་དུ་འགྲིག་སོང་ང་། རྟོག་པས་བཏགས་པའི་རྟེན་འབྱུང་ཡིན་པའི་ཕྱིར་འགྲིག་སོང་ང་། ཨོ་ཡ། ད་གཞི་ནས་རྟོག་པས་བཏགས་པའི་རྟེན་འབྱུང་དེ་བསམ་བློ་བཏང་དུས་ཨ་ནི་སྟོང་པ་ཉིད་ལ་འཕེན་ཡ་དེ་ག་འདྲས་འཕེན་དགོས་རེད་ལབ་དུས། བྱས་ཙང་། རྟོག་པས་བཏགས་ལབ་དུས་ཙམ་པ། རྟོག་པ་དེ་བཏགས་ས་དེ་ལ་ཕར་ཡོད་རེད་དེ་ཚུར་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་སྨྱུ་གུ་འདི་ལ་ཆ་བཞག་ན་སྨྱུ་གུ་དེ། རྟོག་པས་བཏགས་ལ་དཔེར་ན་སྨྱུ་གུ་རིང་པོ་སྨྱུ་གུ་ཐུང་ཐུང་སྨྱུ་གུ་ཨ་ནི་པིང་ཀ་ལར་ཡོད་པ་ཚེ་རྟོག་པས་བཏགས་ལབ་དུས། རྟོག་པ་དེ་ཚུར་ཡོད་རེད་བ། རེད་བ། བཏགས་ཡག་གི་དོན་དེ། རྟོག་པས་བཏགས་ལབ་དུས་འདོགས་མཁན་གྱི་རྟོག་པས་ཀྱིས་འདི་ནི་སྨྱུ་གུའོ། འདི་ནི་སྨྱུ་གུ་པིང་ཀ་ལར་ཡོད་པ་འདི་རོ་ཟེར་འདུག་སེ་བཏགས་ཀྱི་ཡོད་རེད་བ། བཏགས་ཀྱི་ཡོད་རེད་བ། ད་དུ་རྟོག་པས་ཀྱིས་འདུག་སེ་ཕར་འདི་སྨྱུ་གུའོ་ཟེར་ནས་བཏགས་ཡོང་དུས། སྨྱུ་གུ་ཟེར་གྱི་སྒྲ་འཇུག་ས་གི་གཞི་ཅིག་ཡོད་རེད་བ། སྒྲ་འཇུག་ས་གི་གཞི་ཅིག་ཡོད་རེད་བ། རྟོག་པས་ཀྱིས་འདུག་སེ་བཏགས་པ་ནང་བཞིན་གྱི་སྒྲ་འཇུག་ས་གི་གཞི་འདི། དང་པོ་ནས་ཕ་གི་ནས་ཡོད་རེད། རྟོག་པས་བཏགས་ནས་ཆགས་རེད། ད་དྲི་བ་འདི་རེད། ཧ་གོ་སོང་ང་། དང་པོ་ནས་ཕ་གི་ནས་ཡོད་རེད་ལབ་ན་རང་ངོས་ནས་གྲུབ་རེད། དང་པོ་ནས་ཕ་གི་ནས་ཡོད་མ་རེད། མིང་བཏགས་པའི་དོན་དེ་མིང་བཏགས་པ་ལ་བརྟེན་ནས་བྱུང་རེད་ལབ་ན། རྟོག་པས་བཏགས་པའི་རྟེན་འབྱུང་ལབ་ཡ་དེ་སླེབས་རེད། ཁྱོད་ཚོ་རྟོག་པས་བཏགས་པའི་རྟེན་འབྱུང་ཟེར་དུས་ག་རེ་ཟེར་གྱི་འདུག་རྟོག་པས་བཏགས་པ་ལ་བརྟེན་ནས་བྱུང་བ། རྟོག་པས་བཏགས་པ་ལ་མ་ལྟོས་ནས་མ་བྱུང་ཟེར་དེ་གོ་དགོས་རེད་བ། རེད་བ། བྱས་ཙང་ད་ཁྱེད་རང་ཚོ་ཟེར་ཡ། སྨྱུ་གུ་ཟེར་ཡ་དེ་རྟོག་པས་ཀྱིས་ཕར་བཏགས་པ་རེད། རྟོག་པས་བཏགས་པ་ལ་བརྟེན་ནས་བྱུང་བ་རེད་ལབ་དུས། ཕ་གི་རང་གི་ངོས་ནས་སྨྱུ་གུ་ཟེར་ཡ་དེ་ཡོད་མ་རེད་ལབ་རོགས། མཁྱེན་སོང་ངས། ངས་ཁྱེད་རང་ཚོ་ལ་སྐད་དྲི་བ་ཡག་པོ་གོ་བདེ་པོ་ཞིག་བཞག་ཡིན་ན། ཁྱེད་རང་ཚོ་ཚང་མ་ལ་ཡ་ངས་ཀྱི་འདི་སྨྱུ་གུ་རེད་པས་ལབ་དུས་ཁྱེད་ཚོ་ག་རེ་ཟེར་གྱི་ཡིན། རེད་ཟེར་ལབ་ཐུབ་ཀྱི་འདུག་ཨ། ད་སྤུ་གུ་ཆུང་ཆུང་ཅིག་ད་ལྟ་སྐྱེས་མ་ཐག་པ་ཅིག་སྐད་དེ་སྐད་བཏང་ད། ངས་མདུན་འདིར་འདི་ག་རེ་རེད་པས་ཟེར་ལབ་གོ། ཁོས་ག་རེ་ལབ་ཀྱི་འདུག་ལྟ་གོ། སྨྱུ་གུ་རེད་ལབ་ཀྱི་རེད་བལྟས་འདི་རེད། ག་རེ་ཅིག་ལབ་ཐུབ་ཀྱི་ཡོད་མ་རེད། ག་རེ་ཅིག་ལབ་ཐུབ་ཀྱི་ཡོད་མ་རེད། ཨོ། བྱས་ཙང་ཀ་བལྟས་བསྡད་མ་གཏོགས་གང་ཡང་ལབ་ཐུབ་ཀྱི་མི་འདུག་བ། གང་ཡང་ལབ་ཐུབ་ཀྱི་མི་འདུག་བ། ཨོ། བྱས་ཙང་ཀ་གང་ཡང་ལབ་མ་ཐུབ་དུས་ཙམ་པ། དངོས་གནས་དྲང་གནས། སྨྱུ་གུ་ཟེར་མཁན་འདི་རྟོག་པས་བཏགས་པ་མ་ཡིན་པ། ཕ་གི་གདགས་ས་གི་གཞི་ཁོ་རང་ནས་སྨྱུ་གུ་འདི་དང་པོ་ནས་གྲུབ་ན། ང་ཚོས་ཀྱི་ལབ་ཤེས་པ་ནང་བཞིན་སྤུ་གུ་དེ་གིས་ལབ་ཤེས་དགོས་རེད། ང་ཚོས་ཀྱི་ལབ་ཤེས་ཡ་དེ་ག་རེ་རེད་ལབ་ན། ཕ་གི་ནས་དང་པོ་ནས་མེད་པ་བྱས། ཨ་ནི་སོ་སོ་ག་ལེ་ག་ལེ་སློབ་གྲྭ་འགྲོ་ག་ལ་མ་སྤུ་གུ་ལོ་བཞི་ལྔ་སླེབས་ཡོང་དུས། ད་ཁྱེད་རང་ད་རིང་ནས་བཟུང་སྟེ་སློབ་གྲྭ་འགྲོ་དགོས་རེད་ད། ཨ་ནི་ཁྱེད་རང་དེ་འདི་ཁྱེར་ཨ། འདི་ལ་དེབ་ལབ་ཀྱི་རེད་ད། ཡ། ད་འདི་དགོས་རེད་ད། འདི་ལ་སྨྱུ་གུ་ལབ་ཀྱི་རེད། གཞི་ནས་ཁོ་གིས་འདི་སྨྱུ་གུའོ་སྙམ་ནས་སྨྱུ་གུ་བཏགས་ད་དེ་ནས། ཨ་ནི་དེའི་གཞུག་གུ་ལ་ཁོ་ཡང་བསྐྱར་ལེན་དུས་འདི་སྨྱུ་གུ་རེད་པས་ཟེར་དུས་རེད་ལབ་ཀྱི་རེད། སྔོན་ལ་དེ་ཁོས་ལབ་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ཀ་སྨྱུ་གུ་ཆགས་ཡ་དེ་གང་ཟག་དེ་ལ་སྨྱུ་གུ་ཆགས་པ་དེ། གང་ཟག་དེ་ལ་སྨྱུ་གུ་རྟོག་པས་བཏགས་ནས་ཆགས་སོང་བ། རེད་སོང་བ། ཨོ། བྱས་ཙང་ཀ་ཨོ་ད་འདི་ཚོ་གྲས་དེ་གཅིག་བསམ་བཏང་། ད་དེ་ནི་དོན་ཚན་གཉིས་པ། ཁྱོན་ནས་མ་བརྗེད་ཨ། ད་ད་གིན་ལབ་ཡིན་ད། སྨྱུ་གུ་དེ་རྟོག་པས་ཀྱིས་བཏགས་རེད་ལབ་ཡ་ད་རྒྱུ་མཚན་གཅིག་བྱས། རྒྱུ་མཚན་གཉིས་པ། སྨྱུ་གུ་དེ་རྟོག་པས་བཏགས་པ་མ་ཡིན་པ། སྨྱུ་གུ་ཁོ་རང་རང་གི་ངོས་ནས་སྨྱུ་གུ་དེ་གྲུབ་པ་ཡིན་ན། ད་རང་གི་ངོས་ནས་གྲུབ་ན། རང་སྒྲ་འཇུག་ས་དེ་ག་བ་རེད། སྨྱུ་གུ་ཁོ་རང་ངོས་ནས་ལབ་དགོས་རེད། སྒྲ་འཇུག་ས་གི་གཞི་དེ། སྒྲ་འཇུག་ས་གི་གཞི་དེ་གི་ངོས་ནས་ལབ་དགོས་རེད། ད་སྒྲ་འཇུག་ས་གི་གཞི་དེ་ངོས་ནས་ཟེར་དུས། སྨྱུ་གུ་ཟེར་མིང་བཏགས་ས་གི་གཞི་ཤིང་དེ་གི་ངོས་ནས་ལབ་དགོས་རེད། ད་ཤིང་དེ་གི་ངོས་ནས་གྲུབ་པ་ཡིན་ན། ཨ་ནི་ངོས་ནས་གྲུབ་ས་དེ་བཙལ་ན་རྙེད་དགོས་རེད་ད། ག་རེ་བྱེད་དགོས་རེད། རྙེད་དགོས་རེད། ད་རྙེད་ད་ཡ་ཁྱེད་རང་ཚོ་གཅིག་ལ་ཁྱེད་རང་ཚོ་ལ། འདི་ག་རེ་རེད། སྨྱུ་གུ་རེད། དེ་ལབ་ཐུབ་སོང་ཨ། ད་སྨྱུ་གུ་རེད་ལབ་པ་མ་ཟད་ཁྱེད་རང་ཚོས་སྨྱུ་གུ་འདི་རང་གི་ངོས་ནས་ཡོད་རེད་ཟེར་ནས། ཨུ་ཚུགས་རྒྱག་ནས་ལབ་ད། སྨྱུ་གུ་རང་ངོས་ནས་ཡོད་རེད་ལབ་ད། ད་སྨྱུ་གུ་རང་ངོས་ནས་ཡོད་ན་ཟེར་ན་རང་སྒྲ་འདི་ཁྱེར་ཤོག་ཟེར། ད་འདི་རྟོག་པས་ཕར་བཏགས་པ་མ་རེད། སྨྱུ་གུ་མིང་བཏགས་ས་གི་གཞི་ཤིང་ཡིན་ན་ཡང་དེ་ངོས་ནས་ཡོད་རེད་ལབ་ར། ད་དེ་ངོས་ནས་ཡོད་ན་ཡང་ད་མཛུབ་གུ་བཙུགས་ཤིག་ག་འདི་ཡིན། སྟེང་འདི་ཡིན་པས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 ། ཕྱི་ལོགས་འདི་ཡིན་པས་ནང་ལོགས་འདི་ཡིན་པས་ཚང་མ་རེ་རེ་ནས་ཁྱེར་ཤོག་ད། ཚང་མ་རེ་རེ་ནས་ཁྱེར་ཡོང་དུས་ཡང་མེད་ལབ་རེད། ཨ་ནི་རང་གི་ངོས་ནས་ཡོད་ལབ་རེད། ད་ལྐུགས་རྟགས་ཞུ་མ་རེད། ཕ་གི་ནས་ཡོད་ལབ་རེད། ཨ་ནི་ཕ་གི་དེ་མཛུབ་གུ་བཙུགས་ཟེར་ན་མེད་ལབ་རེད་ད། ཁྱད་མཚར་ཞེ་པོ་ཆགས་སོང་ཨ། དེ་ལ་དང་པོ་ནས་ཕ་གི་ནས་མེད་ལབ་ན་ཡག་གི་རེད་བ་ནི། མ་རེད་པས། ཕ་གི་ནས་ཡོད་ལབ་དུས་ཁུངས་སྐྱེལ་དགོས་རེད་བ་ཡ། ཡོད་ལུགས་ཡོད་སྟངས། བྱས་ཙང་འདི་ཡིན་དུས། སྨྱུ་གུ་དེ་རྟོག་པས་ཕར་བཏགས་ནས་ཡོད་པ་མ་ཡིན་ན། བདག་ས་གི་གཞི་གི་ངོས་ནས་འདི་ཡིན་ཟེར་མཛུབ་མོ་བཙུགས་ས་ཅིག་དགོས་རེད། དེ་བཙལ་ན་མི་འདུག་ཅིག་འགྲིག་སོང་ངས། ཨོ་ཡ། ད་ད་རིང་ཁྱེད་རང་ཚོ་ལ་རང་བྱུང་འདི་གཅིག་པོ་ཅིག་ཡིན་ད། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། ད་རྟེན་འབྱུང་ཡིན་སྟངས་དེ་ཚང་མ་བསམ་དང་མཐའ་མ་དེ། རྟོག་པས་བཏགས་པའི་རྟེན་འབྱུང་བསམ་དང་དེ་དུས་ད་ལྟ་ངས་སྨྱུ་གུ་ལ་སྦྱར་རེད་དེ་སོ་སོ་གི་ངོས་ནས་དཔེ་ག་རེ་ཡག་ག་འདུག་བལྟས། མཐར་གཏུགས་ན། བདག་དེ་རྟོག་པས་བཏགས་པའི་རྟེན་འབྱུང་རེད་ཤག་ཟེར་ཅིག་ངེས། དེའི་སྒང་ལ། རྟོག་པས་བཏགས་པ་མ་ཡིན་ན་ག་རེ་བྱེད་ཀྱི་རེད། ཨ་ནི་རང་གི་ངོས་ནས་ཡོད་ཀྱི་རེད། རང་གི་ངོས་ནས་ཡོད་ན་བདག་གཞིའི་ངོས་ནས་བཏགས་ས་གི་གཞི་དེའི་ངོས་ནས་ཡོད་ཀྱི་རེད། གཞི་དེའི་ངོས་ནས་ཡོད་ན་གཞི་དེའི་ངོས་ནས་བཙལ་ན་རྙེད་དགོས་རེད། ད་བཙལ་ན་རྙེད་ཀྱི་མི་འདུག་ཅེ་ན་ཡང་བཙལ་ཨ། རེད་སོང་ཨ། འོ་ད་བཙལ་ནས་ཡང་རྙེད་ཀྱི་མི་འདུག་ཟེར་གྱི་གནས་ཚུལ་དེ་བྱུང་སོང་ན། ཕ་གིའི་ངོས་ནས་མཛུབ་གུ་བཙུགས་ནས་བཙལ་ནས་རྙེད་ཀྱི་མི་འདུག་ད་རྟོག་པས་བཏགས་པ་ནི་རེད་འདུག་ལབ་དུས་ཨ་ནི་གཞི་ནས་གཉིས་ཚོགས་ལེར། རྟོག་པས་བཏགས་ནས་ཡོད་ལབ་ལེར་ག་རེ་ཟེར་སོང་སྟེ། རྟོག་པས་བཏགས་ནས་ཡོད་ལབ་ལེར། ཧ་གོ་སོང་ངས། རྟོག་པས་བཏགས་ནས་ཡོད་ལབ་ཡ་ཐིག་པ་དུ་ཅིག་ལེ་ད་སྟོང་པ་རེད་ལབ་ཡ་དེ་འདི་གཉིས་པ་འདི་ལ་བཏགས་ཏེ་ལབ་ཐུབ་རེད། དེ་འདྲ་ཡིན་ཙང་རྟེན་འབྱུང་སྟོང་པའི་དོན་དུ་ཤར། རྟེན་འབྱུང་སྟོང་པའི་དོན་དུ་ཤར་ཟེར་དེ་ལེར། ཅིག་འགྲིག་སོང་ཨ། འོ་འདི་བར་དུ་གོམ་པ་རྒྱབ་ཤོག་ཨ། ཡག་པོ་བྱས་ནས་རེད་སོང་ཨ། ཡ་ད་བདུན་ཕྲག་གཅིག་ཡང་དེ་རང་བྱུང་བཞག་རྒྱུ་བྱས། བསམ་བློ་བཏང་བསམ་བློ་བཏང་ཨ། ཕར་སླེབས་ནས་དཔེ་ཆ་ཡར་བསྒྲིགས་དེ་ནས་བཙལ་པ། ཡང་ཟ་ཡག་བཏུང་ཡག་དང་འཇིག་རྟེན་འཁོར་བ་རྐྱང་རྐྱང་གི་དེ་བྱས་མ་བྱེད་ཨ། རེད་སོང་ཨ། རང་སྦྱོང་བྱེད་ཟེར་ཞུས་པ་ནང་བཞིན་ཏོག་ཙམ་ཨུ་ཚུགས་ཅིག་སྐྱོན་དང་། ཁྱེད་རང་ཚོ་ལ་རེ་བ་ཞེ་དྲག་ཡོད་རེད། ཁྱེད་རང་ཚོ་ཨ་མོ་ང་གྲོང་གསེབ་སྡེ་བ་རེ་རེ་འགྲོ་དུས། སྙིང་རྗེ། ད་དེ་ཚོ་ཆོས་ཡག་པོ་ཤེས་ཡག་ཕར་བཞག་ཨ་ལས་སྐད་ཁོ་རང་ཤེས་ཀྱི་མ་རེད་བ། ཡི་གེ་པའི་ཀ་ཁ་ག་ང་མགོ་ཚོས་མ་རེད་བ། ད་གཞི་ནས་བསླབ་དགོས་རེད་བ། ད་དེ་ནས་མ་སྟོང་ཉིད་ཟེར་ཡ་དེ་ཚོ་ཨ་ལས་ལབ་ལོ་ཁ་ཤས་ཤིག་རེད། ཙི་ད་ཁྱེད་རང་ཚོ་དཔེ་མ་སྲིད་སྐལ་བ་བཟང་པོ་རེད། ད་ཤུགས་སྐྱོན་དགོས་རེད་ད། བསྔོ་བ་སྨོན་ལམ་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དག་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ཡ་ཐུགས་རྗེ་ཆེ།